ད་སྦྱོར་བ་བཞི་དེ་ག་རེ་ཟེར་ན་ཚོགས་བསགས་པ་གཅིག་རེད། སྒྲིབ་པ་སྦྱོང་བ་གཅིག་རེད། ཆོས་སྐྱོང་ལ་ཕྲིན་ལས་བཅོལ་བ་གཅིག་རེད། འབྱུང་པོ་ལ་གཏོར་མ་བྱིན་པ་གཅིག་རེད། སྦྱོར་བ་བཞི་དེ་རེད་ད། ད་འབྱུང་པོ་ལ་གཏོར་མ་བྱིན་པ་ཟེར་དུས་ག་རེ་ཟེར་ན་ང་ཚོ་ད་ཡུལ་ལུལ་ནང་ལ་ཡོད་དེ་འདྲ་གི་ཡུལ་ལྷ་གཞི་བདག་སོགས་དང་རྒྱལ་མཚན་དེ་འདྲ་ད་དེ་འདྲ་མི་ལ་གནོད་པ་སྐྱེལ་དེ་འདྲ་གི་མི་དེ་མི་མ་ཡིན་ཟེར་བ་རེད་པ། འོ་འདྲ་ལ་ཕར་གཏོར་མ་བཏང་། མི་མ་ཡིན་དེ་འདྲ་ལྟོ་འཕྱེ་ཆེན་པོ་དེ་འདྲ་ལ་ཕར་གཏོར་མ་བཏང་། ཁྱོད་རང་ང་རྐྱེན་ངན་ག་ཚད་བཏང་ཡིན་ན་གཏོང་ཤོག་ཟེར་ན་འོ་དེ་རེད་ད། གཏོར་མ་བཏང་ཡག་གི་སྔགས་ཆའི་དོན་དག་འདི་ནམ་རྒྱུན་ད་འགྲིག་གི་མ་རེད་ད། ནམ་རྒྱུན་ཡིན་ན་ང་མ་གཏོང་རོགས་ཟེར་བ། ཁྱེད་རང་འདི་ཟོ་འདི་ཁྱེར་བྱས་རྒྱུགས་ད་ཙུ་གུ་སྡོད་ཨ། དོ་ཁྱེད་ཀྱིས་བཏང་མ་ཡོང་ཨ། ངས་ཁྱེད་རང་ལ་གནོད་སྐྱེལ་ཤེས་རྒྱུ་ཅི་མེད། ནམ་རྒྱུན་དེ་རེད་ད། ད་ལྟ་ཁོ་བློ་སྟོབས་ཆེན་པོ་ཆགས་འདུག་ད་ག་ཚད་གཏང་རྒྱུ་ཡིན་ན་གཏོང་ཤོག་ཟེར། ག་ཚད་གཏང་རྒྱུ་ཡིན་ན་གཏོང་ཤོག་ཟེར། མི་བློ་སྟོབས་ཆེན་པོ་ཆགས་འདུག་ད་ཅིག་བྱེད་རྒྱུ་ཡོད་ད། ང་ཚོ་ཅིག་ང་ཚོ་དེ་འདྲའི་རྒྱག་རེས་དེ་འདྲའི་རྒྱབ་ཅིག་ཞུ་དུས་འུ་ཞེ་པོ་མཐོང་འདུག་ད་ཨ་ནི་ཅིག་དྲན་རྒྱུ་རེད་པ། ད་ལྟ་ཤི་ནས་ཤི་གར་བྱས་ནས་བྱས་སོ་སོ་ལ་ཅིག་སྤོབས་པ་ཅིག་ཅིག་ད་ཅིག་བཙོང་འདོད་དུས་ཡ་མེད་རེད། ཅིག་བཙོང་འདོད་དུས་ཅིག་ཞེ་པོ་བཙོང་རྒྱུ་རེད་པ། དེ་དོན་ལ་སྡུག་པོ་ཅང་ཡོད་མ་རེད། ད་ག་ནང་བཞིན་བྱས་ན་ཁོ་ག་ཚད་གཏོང་རྒྱུ་ཡིན་ན་གཏོང་ཤོག་ཟེར། ཕི་ནས་ཚུར་ཇི་ཙམ་གྱི་རྐྱེན་ངན་ག་ཚད་བཏང་མིན་ནི་ལས་སོ་སོའི་སྨོན་ལམ་རྒྱག་དང་བློ་སྦྱོང་གི་ཉམས་ལེན་ལ་ཡ་གོམ་པ་ཇེ་འཕེལ་ཇེ་འཕེལ་བྱས་ནས་འགྲོ་ཡ་འདྲ་རེད། ད་དུང་ཅིག་བློ་སྦྱོང་གི་ཉམས་ལེན་དང་དངོས་གནས་ཅིག་ཤུགས་ཆེན་པོ་ཞེ་པོ་འདྲ་སླེབས་དེ་འདྲ་འདྲ་ཡིན་ན་མི་ཡུལ་ཅིག་དགོན་པ་ལ་ཚུར་མ་བསྡད་བྱས་ཨ་ནི་ཅིག་གཉན་ས་རི་ཁྲོད་འདྲ་འགྲིམ། དེ་ནས་ནི་ཀྱང་དུར་ཁྲོད་དེ་འདྲ་ད་དེ་འདྲ་གི་ཅིག་རྒྱལ་མཚན་དེ་འདྲ་དང་ལྷ་ཀླུ་དེ་འདྲ་གཞི་བདག་འདྲ་གདུག་པ་ཅན་ཡོད་ས་འདྲ་ལ་ཆེད་མངགས་ཕར་ཕྱིན་ནས་གནོད་པ་སྤྲོད་ཤུགས་ཆེན་ཚུལ་ག་ཚད་སྐྱེལ་རྒྱུ་ནས་སྤྲོད་ཤོག་ཁྱེད་རང་ང་བསད་ཀྱི་མེད་ཟེར་ཕྱིན། ཟེར་གྱི་དོ་ཤུ་ཤུ་ཐ་ཐ་དང་ག་ཚད་པའི་ངོ་རྒྱབ་ག་ཚད་ལྟ་རྒྱུ་ནི་ལ་གཏོང་ཤུགས་ཆེན་ཕ་ཧམ་པ་ཆེན་པོ་ཆེན་ཕ་ལབ་ཡ་དེ་རེད། ད་ད་ལྟ་ང་ཚོ་རེ་བ་མི་འདུག་གོ་དེ་འདྲ་རེད་སེམས་ཐག་རེད་འདུག་ག་སྐུ་གྱི་མ་གཏོང་ཨ་ཟེར་ནས་ཕ་ཤུ་ཨ་རྒྱ་དེ་མ་གཏོང་། གཏོང་ཤུགས་ཟེར་ཡ་དེ་དེ་སེམས་ཐག་རེད་འདུག་གོ་འོ་དེ་བློ་སྟོབས་མེད་ན་འོ་དེ་ཟེར་ད། ད་སྐུ་གྱི་མ་གཏོང་ཨ་ཟེར་ནས་ཕ་ཤུ་ཤུ་ཨ་རྒྱ་བའི་ཁ་ཐུག་དེ་ག་རེ་ཟེར་ན་སྡུག་རུ་ཤོག་རེད། ཁོ་མི་དེ་མ་སོང་ན་དཔེ་ཟེར་ཅན་ཤག་རེད་བ། ང་ཁྱོད་ཀྱིས་ང་ན་གི་ང་ཚ་གི་བལྟས་ཙང་། དེ་སྡུག་པོ་ཡོད་རེད། གཏོང་སུ་ཤེས་དཔེ་ཡ་མེད་རེད། དཔེ་ཅིག་བཙོང་ཤ་ཡ་ཏན་ཏན་ཟེ་ཟེ་ཅང་ཡོད་མ་རེད། ང་ཚོ་རྒྱག་རེས་འདི་ཤོར་དུས་འདི་ཞིག་འདུག་དེ་ནས་དེ་སྡིག་པོར་ཆེན་འདུག་ད་སོ་སོས་མ་ཉམ་ཆུང་ལ་བྱེད་ད། དེ་གི་སྐད་ཆའི་ཕྱིར་འགྲོ་ཉེན་ཟེར། ཧམ་པའི་ཕྱིར་འགྲོ་ཉེན་ཟེར། ཨེ་ནི་ཞུ་ཡོད་ཡོད་ཉེན་གི་ཟེར། ད་བསམ་བློ་ན་ཏིག་ཙིར་ཞེས་དུས་ནས་ལ་ཡ་ལས་ཁོ་ཆེ་ཏོག་ཁ་པར་ཆེ་ཆེ་ཅིག་དིང་ཅིག་ཅིག་ཆེ་ཆེ་ཅིག་ངར་ཁ་ཞིག་ད་ཨེ་ནི་པ་པ་ཞུ་གི་འདུག་ག་སོ་སོས་མ་ཉམ་ཆུང་ཞིག་གི་དུས་ད་ནས་ན་ཚ་དང་དུ་ང་ག་ཡ་ཁོ་པ་སྐྱེ་སར་འགྲོ་གི་རེད། ད་སོ་སོས་དཔེ་ཅིག་དཔའ་ཆེན་པོར་བྱེད་མ་ཐུབ་མེད་ན་ཨ་ནི་ནས་ན་ཚ་གི་དཔེ་དེ་གནས་ཡོང་གི་འདུག་ག་དཔེར་ན་ང་ཚོ་ཁྱུང་ཡོད་རེད་བ། ཁྱུང་གསོན་པོ་བསྡད་བསྡད་པའི་ཁ་ཐུག་ལ་ཡང་ཕོ་རོག་དང་དེ་འདྲ་གི་ཁྱུང་སྒང་ལ་བབས་ཐུབ་བབས་འདུག་གི་ཡོད་མ་རེད། རེ་བ་ཡོད་མ་རེད། ཁྱུང་ལུང་པ་དུ་བ་སླེབས་ཤག་ཟེར་ན་ཁོ་ལུང་པ་ཕར་བྲོས་ཚར་རེད། ད་ཁྱུང་ཤི་ཐལ་དུས་ཐོག་ཨ་ནི་ཕོ་རོག་དང་ཁྭ་ཏ་དང་གང་གས་བབས་བྱས་ཨ་ནི་ཡི་གེ་འདི་སོ་བརྒྱབ་བྱས་ཁོ་ཡི་གེ་འདི་འཛག་ནས་གཟུགས་པོ་ག་འདི་ཕར་དེ་ནི་སྐྱིད་པོ་ཞེ་དྲག་ཅིག་འདུག་བ། ཕར་སྐད་རྒྱབ་ཚུར་སྐད་རྒྱབ་ནས་ཕར་གོ་བ་དང་གོ་བ་ཟེར་དུས། དེ་ཁྱུང་སྟོབས་ཆུང་དེ་ཁོ་ནི་ཉམ་ཆུང་བྱེད་ཀྱི་དེ་ནི་ཕོ་རོག་གི་ཉམ་ཆུང་བྱེད་ཀྱི་འདུག་ཁྱུང་ཁོ་རེ་དཔེ་ཡ་ཆེན་པོར་ཟེར་དུས་ད་ཁོ་ཉམ་ཆུང་བྱེད་དུ་ཅི་ཡོད་མ་རེད་ད། ཕར་ནག་སྐྱིད་པོ་བྱེད་དེ་ཕར་སྤྲང་སང་སང་བྱེད་ཕར་སྡོད་ཤིག་ད། གལ་ཆེ་ནི་བྱེད་ཚད་ཅིག་ཡོད་མ་རེད་བ། ནག་སྐྱིད་ཐག་ཆོད་བྱེད་ཕར་སྡོད་ཤིག་ད། ད་ང་ཚོ་ནས་ན་ཚ་ད་དུང་ང་ཚོས་ཕར་རྡུང་འདུག་ཕར་གཅུན་འདུག་ཅིག་དགོས་རེད་མ་གཏོགས་ཕ་གིས་ཚུར་གཅུན་གི་དེ་ནི་ཨ་ནི་སྐྱོ་པོ་ཆགས་རེད་ད། ལྷག་པར་དུ་ཅིག་ལུས་ཀྱི་སྟེང་ནས་སྡུག་བསྔལ་ཡོད་པའི་སྒང་ནས་བསམ་བློའི་ནང་ལ་ཡང་ཅིག་མ་སྐྱིད་པ་བྱས་ཅིག་མ་སྤོ་བཟོད་པར་ཅིག་བྱས་གུ་སུ་དོག་པོར་བྱས་བྱས་སྡུག་བསྔལ་མྱོང་གི་དེ་ནི་ལྟོགས་སྐྱོན་ཉིས་བརྩེགས་རེད་ད། ལུས་ཀྱི་ན་ཚ་ཡོད་པའི་སྒང་ལ་སེམས་ཀྱི་ན་ཚ་བཅས་གྱིས་བསྡད་ན། ལུས་པོ་ན་ཚས་གདུང་བ་རེད་ལས་བསགས་ཚར་བ་དེ་སེམས་ནང་ལ་ན་ཚ་གང་ཡང་མེད་པ་བྱས་བྱས་སྨོན་ལམ་རྒྱག་པར་སྤྲོ་སེང་ངེ་དུས་ལྟར་བྱས་ན་ཨ་ནི་སྨན་དེ་ཚོ་ཕ་གིར་ཕན་ཐོགས་ཆགས། ནད་གཡོག་དེ་ཚོ་ཕར་སྣང་བ་སྐྱིད་པ། ལུས་པོ་ན་ཚ་གང་ཡང་མེད་ན་ལས་དཔེ་ཤི་འགྲོ་ཡོད་པའི་ཅིག་ཕར་དོག་རེ་བསྟན་བྱས་བསྡད། ནད་གཡོག་སེམས་མ་སྐྱིད་པ་བཟོས། སྨན་གྱིས་གང་ཡང་ནུས་པ་ཐོན་ཐུབ་ཡ་མེད་འགྱུར་ཆགས། ཨ་ནི་གང་ལྟར་གང་ཚེ་ནི་ཨེམ་ཆི་ཡི་ཁ་ཐུག་རེད་རེད་བ། འོ་ཙི་སྡུག་རུས་འདི་སྐྱོ་བོ་མི་རྒན་རེད་པ་ཟེར་ནས། འོ་ཙི་ཟིག་རེད་པ། སྤུ་གུ་ཡིན་ནི་རེད་སྡུག་རུས་རྒྱག་ཐུབ་མི་འདུག་གས་ས་ཆ། འོ་དེ་རེད། བྱས་ཙང་ད་ཕར་ཅིག་ཨ་ལེ། སྤྲོ་སློང་སྙིང་མཚོན་པའི་ཅིག་སོ་སོ་ལ་གནོད་བྱེད་ཀྱི་དགྲ་བོ་དེ་ནི་ལེན་ཡོང་དུས་ད་ཏིག་ཙི་ཅིག་ཕར་དཔའ་ཆེན་པོ་ཅིག་དང་བཟོད་པ་ཅིག་དགོས་ད། དེ་ང་ཚོ་བསམ་བློ་གཏོང་ཆོག་ཅིག་རེད་དོ། ཁོ་ཁ་ཁྱེར་དེ་མིག་ལོག་བལྟས་ནས་ལས་ཁ་ཁྱེར་ང་ཚོ་གཟུགས་པོ་ལ་ནི་ཁ་ཁྱེར་ཁྱེར་མ་སོང་བ། ཕ་གིས་མིག་ལོག་བལྟས་པ་དང་ཆབས་ཅིག་ལ་ཁྱེད་རའི་སྦ་ཁུག་ནང་གི་དེ་གའི་གདོང་རྒྱག་བཟོས་འགྲོ་གི་ཡོད་ན་ད་ཨ་ནི་མིག་ལོག་མ་བལྟ་རོགས་ཟེར་ལབ་ཤོག་གི་རེད་པ། དེ་ནི་ཆགས་ཀྱི་མི་འདུག་གཟུགས་པོ་ཆུང་ནི་འགྲོ་གི་མི་འདུག་མདོག་ཉེས་ནི་འགྲོ་གི་མི་འདུག་རིག་པ་སྐྱོ་ནི་འགྲོ་གི་མི་འདུག་ཨ་ནི་གལ་དེ་གལ་གལ་བྱས་མི་འདུག་བ་དེ། ཁོང་ཚོ་ཆགས་མི་འདུག་བ། མི་འདུག་གོ་གལ་གལ་བྱས་མི་འདུག་བ། རྒྱུ་མཚན་རྒྱུ་ནི་མི་འདུག་བ། ད་གཅིག་ཡིན་ནའི་གཅིག་བསམ་བློ་གཅིག་བུ་ཚོ་ཐོག་ཁྲག་ཅིག་བྱས་བྱས་གཅིག་ང་ཚོ་བསམ་བློ་ལ་ཡ་གཅིག་ཁོག་གི་བསྡད་ཡོད་རེད་པ། ང་གཅིག་མིག་ལོག་བལྟས་ཤོག་ཨ་བསམ་མ་སྐྱིད་པ་ཅིག་ཅིག་དེ་སོ་སོས་བཟོས་རྒྱུ་རེད་མ་གཏོགས་དེ་ནི་གལ་བཟོས་མི་འདུག་བ། འོ་ད་དེ་འདྲ་ཞིག་ལ་སྦྱིན་པའི་གེགས་བྱེད་ཟེར་གི་མ་རེད་ཟེར་བའི་སྦྱིན་པ་ལེན་ཡག་གི་ཉམས་ལེན་ཟེར་གི་རེད་ཟེར། ད་ལྟ་སློང་མོ་བ་འདི་དངོས་སུ་འཕྲད་ཡོང་བའི་ཁ་ཐུག་གི་སློང་མོ་བ་འདི་ད་སྦྱིན་པའི་ཉམས་ལེན་ཕུལ་དུ་ཕྱིན་པ་སྒྲུབ་བྱེད་ཀྱི་རྒྱུ་ཕུལ་དུ་ཕྱིན་པ་ཞིག་དེ་ཡིན་པ་རེད། དེ་ལ་སྦྱིན་པའི་གེགས་ལབ་ཡག་མ་དེ་ནས་བཤད་ད་ལྟ་གནོད་པ་སྐྱེལ་མཁན་གྱི་དགྲ་བོ་དེ་སོ་སོའི་ཕ་གིར་ཅིག་ད་བཟོད་པ་སྒོམ་ཡག་གི་རྒྱུ་ཡག་ཤོས། ད་གཏེར་རྙེད་པ་ལྟ་བུའི་རྒྱུ་དེ་ད་དེ་ཡིན་པ་རེད། དེ་སང་དགའ་ཚོར་དུ་སྒོམ་བཞིན་པའི་ངང་ནས་བཟོད་པ་སྒོམ་དགོས་ཀྱི་རེད་གསུངས་པ་རེད། ཁོ་ཞུས་པ་ཡིན་ན་ཏིག་ཙི་སྡུག་གི་འདུག་ན་ཚ་དང་གཅིག་བྱས་འདུག་སེམས་ལ་ཕོག་ཐུག་ཆགས་འདུག་སྐད་ཆ་འདྲ་མ་འདྲ་ལ་མིག་ལོག་དེ་དེ་ཕོག་ཁེ་ཁེ་མི་འདུག་ག་ན་ཚ་ནི་བཏང་གི་མི་འདུག་ཁེ་ཁེ་མི་འདུག་ག་དེ་བཟོད་མ་བཟོད་བྱེད་ཡ་ཅི་ཡང་མི་འདུག་དེ་ཚོ་བཟོས་ཏེ་ཨ་ནི་སྐད་གང་ཚ་ཅིག་ན་ཞུ་ཉེན་དེ་ཁྱེད་ཐུབ་ཅིག་དགོས་ཀྱི་ཡོད་རེད། ད་ལྟ་བྱང་ཆུབ་སེམས་དཔའ་ཡིན་ན་སྲང་རེ་རེ་ནས་བཅད་པར་གྱུར་ཀྱང་བཟོད་པ་སྤྱོད་པར་བྱེད་ལ་ལྷག་པར་སྐྱེ་ཞེས། བྱང་ཆུབ་སེམས་དཔའ་ཡིན་ན་སོ་སོ་ཕའི་རྐང་ལས་དེ་བཏགས་ལྕང་མ་ལས་བཏགས་བྱས་ཨ་ནི་ཤ་དེ་སྲང་རེ་རེ་བཞིན་ནས་འབག་བྱས། ལམ་སང་མ་ཤི་མ་བསད་བྱས། དེ་འདྲས་ཀྱི་སྡུག་པོ་བཏང་བྱས། དེ་བྱས་ནས་ལས་བཟོད་པ་སྔར་ལས་ཀྱང་ཕྱི་མ་ཕྱི་མ་ཡང་ཇེ་ཆེ་ཇེ་ཆེ་ལ་འགྲོ་གི་རེད་ཟེར་བ་ད། ད་གིན་སྲང་གང་པོ་དེ་བཅད་པའི་ཁ་ཐུག་དང་ད་རེས་སྲང་གཉིས་པ་དེ་བཅད་སྲང་གསུམ་པ་བཅད་པའི་ཁ་ཐུག་གི་བཟོད་པ་དེ་ཡང་བཟོད་པ་ཡང་འཕེལ་གྱི་ཡོད་རེད། དེ་བས་ཀྱང་བྱང་ཆུབ་སེམས་དཔའ་ཡིན་དེ་འདྲ་ཞིག་རེད། སྙིང་རྗེ་ཕར་ཕྱོགས་ལ་བསམ་བཏང་བྱས་སྙིང་རྗེ་སྒོམ། བསྟན་པ་རྒྱས་འགྲོ་བ་དེ་འདྲ་གི་བསམ་བློ་བཏང་། སོ་སོའི་ལས་སྒྲིབ་དག་དེ་དག་བསམ་བློ་བཏང་། ང་ཚོ་ཡིན་ན་ད་གིན་སྲང་གང་པོ་བཅད་པ་དང་སྲང་དོ་བཅད་པའི་ཁ་ཐུག་ལ་དེ་དག་བཟོད་པ་འཕེལ་རྒྱུ་ཤག་བཟོད་པ་མར་ཆུང་རུ་ཕྱིན་ཁོང་ཁྲོ་ཡང་འཕེལ་གྱི་ཡོད་རེད་པ། སྲང་གང་བཅད་པའི་ཁ་ཐུག་ལ་དེ་ཁོང་ཁྲོ་གཅིག་ཟ་དེ་རེད་པ། དེ་ནས་གཉིས་པ་བཅད་པའི་ཁ་ཐུག་དེ་དེ་བས་ཀྱང་ཁོང་ཁྲོ་ཆེ་རུ་ཕྱིན་དེ་རེད་པ། བྱང་ཆུབ་སེམས་དཔའ་ཡིན་དེ་འདྲ་ཞིག་བྱས་རེད། བཟོད་པ་སྤྱོད་པའི་ས་ལ་ལྷག་པར་སྐྱེ། ང་ཚོ་བཅོམ་ལྡན་འདས་ཀྱིས་གསུང་གི་ཡོད་ད། དགེ་འདུན་རྣམས་དགེ་འདུན་བཟོད་པའི་རང་བཞིན་ཡིན་པས་ཟེར། ང་ཚོ་གྲྭ་པ་རབ་ཏུ་བྱུང་བ་ཟེར་དེ་ཁོ་རའི་གཤིས་ཀ་དེ་བཟོད་པའི་གཤིས་ཀ་ཅིག་ཕར་དགོས་རེད། ཁོག་པ་ཆེན་པོ། ཁོག་རྒྱ་ཆེན་པོ། དགེ་འདུན་བཟོད་པའི་རང་བཞིན་ཡིན་པས་ཟེར་ནས་ང་ཚོ་ཞེ་པོ་སྐྱོ་གི་ཡོད་རེད་པ། ཨ་ནི་དགེ་འདུན་བཟོད་པའི་རང་བཞིན་ཡིན་ཟེར་ལབ་ཚར་གི་སྡིག་སྒྲིབ་སྤྲོ་ས་མེད་པ་བྱས་སྡོད་ད་ཨ་ནི་ཚར་རེད། ང་རང་ཚོས་ཆོས་སྟོན་མཁན་གྱི་སྟོན་པ་བསམ་གྱིས་མི་ཁྱབ་པ་ཁ་སང་ང་ཚོ་སྟོན་པའི་རྣམ་ཐར་ཞུས་ཡིན་པ། ཞེ་པོ་ཅིག་སྟོན་པ་ཡག་པོ་ཞིག་འདུག་ག་སྟོན་པ་ཐུགས་སེམས་བཟང་པོ། སྟོན་པ་འཇོན་ཐང་ཆེན་པོ། འོ་དེ་སྟོན་པ་ཡག་པོ་ཞིག་འདུག་ག་ཧ་ལས་རྒྱུ་མི་ཡག་པོ། འོ་ད་དེ་འདྲས་ཅིག་གིས་དགེ་འདུན་བཟོད་པའི་རང་བཞིན་རེད་ཟེར་མར་ལབ་ཡོང་དུས་ད་ང་ཚོ་མི་སྒེར་འོ་དེ་དེ་ཉིད་དགེ་འདུན་དེ་གས་རེད་ཉག་སོ་བྱས་སྡོད་ད། ཚར་ད་སྡིག་སྒྲིབ་སྤྲོ་ས་མེད་འགྱུར་ཞིག་ཨ་ནི་ཏག་ཏག་རང་བསྡད་ཀྱི་མ་རེད་པ། ཡག་པོ་རྒྱུན་ནས་ཡོང་མ་རེད། མིས་མཐོང་ཡོང་དུས་ཏོག་ཙམ་མ་འདྲ་ཙམ་ཞིག་ཡོད་ད། ང་ཚོ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་དེ་གས་མཐོང་བ་ད་ཕར་ཅིག་ད། ཧིན་དི་དུ་བ་ཡོད་དེ་འདྲ་ཆོས་ལུགས་ཤིག་ཡིན་དེ་འདྲ་མཐོང་བ་ཉིད་བྱས་ན་ཏོག་ཙམ་ང་རང་ཚོ་མཐོང་ཡོང་དུས་ད་ཏོག་ཙམ་བསམ་བློ་ནང་ཡང་དགའ་རེ་ཅིག་ད་སྐྱིད་པོ་རེ་བྱེད་དགོས་ཡོད་རེད། ཁོང་ཚོ་ད་ཅིག་སྐྲ་རིང་པོ་བྱས་སེན་མོ་རིང་པོ་བྱས་དྲེག་པ་མང་པོ་བྱས་དེ་མཐོང་དུས་ད་ཞེ་ཏག་ཏག་མཐོང་གི་ཡོད་རེད། ང་ཚོ་མཐོང་དུས་ད་ཅིག་མ་ཨ་ནི་སྐྲ་ཡ་མེད་པ་བྱས་ཅིག་གོས་ལོག་དེ་ཚོ་ཕར་ཕྱི་དོད་པོ་བྱས་མཐོང་ཅིག་བྱས་དུས་ད་ཅིག་ཡིན་མདོག་ཁ་པོ་བྱས་ཨོ་ཝེ་གྲྭ་པ་ཡག་པོ་ཞིག་འདུག་བསམ་བསམ་ཞིག་ཨ་ནི་ཕར་ཚུར་འགྲོ་དུས་གཟན་ཤམ་དེ་ཚོ་ཕར་ཡག་པོ་བྱས་གོན་ཅིག་ག་ཚོད་རེད། གཟན་དེ་འདི་རྒྱག་སོ་ད་འདི་རྩ་བ་ཉིད་ནས་མ་བྱས་པ་བྱས། གཟན་དེ་འདི་དཔུང་པ་ག་འདྲ་ཡང་སྐྱ་སྐྱ་སི་རེ་བྱས། དེ་ནས་མཐོང་དུས་ནས་ཨོ་ད་འདི་སྐུ་ཞབས་དེ་ག་བ་ཞིག་འདུག་རྒྱ་གར་འགྲོ་ཉིན་ནས་སོ་སོ་རེ་བྱས་ཞེད་སྣང་ཚ་པོ་ཅིག་ཕར་ཕྱིན་ཞིག་ད་ཨ་ནི་ཁྱེད་ཚ་ཡོད་རེད་པ། སྤྱོད་པ་ཐོ་ཅོ་ཚ་པོ་བྱེད་ཀྱི་ཡོད་མ་རེད། སྤྱོད་པ་ཞི་ལྷིང་པོ་སྐོར། མི་ཞི་ལྷིང་པོ། མི་ལྗིད་ཏིག་ཏིག་ཕར་སྒུག་ཡོད་ད། ཚ་གི་ཚ་པོ་དཔེ་དེ་ཁྱོད་ཕིའི་ཆུ་ཚོགས་སོང་རེད། ཆབ་ཆི་དེ་འདྲ་སོང་རེད། བར་ས་མ་གཉིས་དེ་འཇོག་སོང་རེད། འོ་དེ་ར། ཡིན་ནའི་མར་ཕི་ཡོང་དེ་མ་བབ་བྱས་དེ་གི་དེ་དེ་ཐེ་ཐེ་ཐེ། འོ་དེ་ཡིན་ནའི་ཡང་ཕར་ཚུར་ཕྱིན་ཡང་དེ་ཐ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 ེ། ད་མར་བབ་ཀྱི་ནི་ཕར་བབ་ཀྱི་མི་ནི་ཕར་ཕི་རྒྱུ་དེ་འདྲ་ག་རེད་དེ། ཕྱིན་ར། ང་ཚོ་འོ་འདྲ་ཞིག་ཡོད་མ་རེད། བར་ས་མ་རེད་བ་དེ་བཞིན་འཇོག་སོང་རེད། ཐོ་ལེ་ཅིག་ཕར་སྐོར་ད། དུས་སུ་ཁྱིམ་པའི་སློང་མོ་བ་སྦྱིན་པའི་གེགས་བྱས་ཡོད་ནས་རབ་ཏུ་ཁྱིམ་པར་བྱེད་གྱུར་པ་རབ་བྱུང་གི་ཞེས་བྱ་མི་རུང་ཞེས། ད་ནི་དཔེ་མང་པོ་བཤད་ཀྱི་ཡོད་ད། སྦྱིན་པ་ལ་ཐུག་ཅིག་བྱས། ད་དེ་ནས་ང་ཚོ་རབ་བྱུང་གི་སྒྲུབ་ཡོང་དུས་དང་རབ་བྱུང་གི་སྡོམ་པ་གནང་མཁན་གྱི་མཁན་པོ་ཡོད་རེད། སློབ་དཔོན་ཡོད་རེད། དེ་འདྲ་མང་པོ་ཞིག་ཡོད་རེད་པ། དཔེར་ན་དེ་རིང་ང་ཚོ་རབ་བྱུང་སྒྲུབ་མཁན་ཡིན་པ་ཆ་བཞག་ན། ད་དགེ་ཚུལ་སྒྲུབ་དགེ་སློང་སྒྲུབ་དེ་འདྲ་བྱེད་མཁན་ཡིན་པ་ཆ་བཞག་ན་ཨ་ནི་དགེ་ཚུལ་སློང་སྒྲུབ་མཁན་གྱི་མཁན་པོ་དང་སློབ་དཔོན་དེ་འདྲ་མང་པོ་ཡོད་རེད་པ། ཨོ་དགེ་ཚུལ་སློང་སྒྲུབ་པའི་ཉིན་གང་གི་དགེ་ཚུལ་སློང་སྒྲུབ་མཁན་གྱི་མཁན་པོ་སློབ་དཔོན་དེ་གིས་ངའི་རབ་བྱུང་གི་གེགས་ཡིན་ཟེར་གྱི་དེ་ནི་འགྲིག་ཡ་མི་འདུག་ག་གྲོགས་ཆགས་རོགས་རྒྱུ་ཆགས་རོགས། ཕན་ཆེད་ཆགས་སོང་མ་གཏོགས་དེ་ལ་གནོད་བྱེད་ཆགས་མ་སོང་བ། དེ་ལ་བརྟེན་ནས་ག་རེ་ཡོང་གི་འདུག་ཟེར་ན་ང་རབ་བྱུང་གི་སྡོམ་པ་དེ་སྐྱེ་ཡོང་གི་འདུག་བ། དཔེར་ན་ཡི་གེ་སྡོམ་པ་གནང་མཁན་གྱི་མཁན་པོ་ཅིག་ཡོད་རེད་པ། ད་སོ་སོ་དེ་ལ་བརྟེན་ནས་སོ་སོའི་དགེ་ཚུལ་གྱི་སྡོམ་པ། དགེ་སློང་གི་སྡོམ་པ། རབ་བྱུང་གི་སྡོམ་པ་དེ་གས་སྐྱེ་ཡོང་གི་རེད་པ། ཨ་ནི་སྡོམ་པ་གནང་མཁན་གྱི་མཁན་པོ་དེ་ངའི་སྡོམ་པའི་གེགས་ཡིན་ཟེར་གྱི་བསྡད་ཡིན་ན། ང་འགྲིག་གི་མི་འདུག་ག་དེ་ནང་བཞིན་ནི་ང་བཟོད་པ་སྒོམ་གྱི་ཡིན་ཟེར་ལབ་ཕི་ནས་ཚུར་གནོད་པ་སྐྱེལ་ཡིན་དེ་ངའི་བཟོད་པའི་གེགས་རེད་ཟེར་གྱི་བསྡད་ན་འདི་འགྲིག་གི་མི་འདུག་ག་དེ་བཟོད་པའི་རྒྱུ་ཆགས་སོང་བ། ད་ག་ནང་བཞིན་གྱི་སྦྱིན་པ་བཏང་དགོས་ཅིག་ལ་ཆ་མཚོན་པ་ན་ཕི་ནས་ཚུར་སློང་བསྡད་མཁན་གྱི་སློང་མོ་བ་འདི་སྦྱིན་པའི་རྒྱུ་ཆགས་སོང་མ་གཏོགས་སྦྱིན་པའི་གེགས་བྱེད་ཀྱི་མི་འདུག་ག་སྦྱིན་པའི་རྒྱུ་རེད་འདུག་ག་རབ་ཏུ་སྦྱིན་པར་བྱེད་གྱུར་པ་རབ་བྱུང་གེགས་ཞེས་བྱ་མི་རུང་ཞེས་འདི་གེགས་ཟེར་ན་འགྲིག་གི་མ་རེད་པ། ད་འཇིག་རྟེན་ན་ནི་སློང་བ་མོས། གནོད་པར་བྱེད་པ་དཀོན་པ་སྟེ་ཞེས་སློང་བ་མོས། གནོད་པར་བྱེད་པ་དཀོན་པ་སྟེ། ད་ང་ཚོ་འདུག་བལྟས་ཡོང་དུས་དང་སྦྱིན་པ་བཏང་ཡག་དང་བཟོད་པ་སྒོམ་ཡག་གཉིས་བྱས་ནས་སྦྱིན་པ་བཏང་ཡག་དེ་ཏོག་ཙམ་ཞིག་རྒྱ་ཆགས་ཡོད་རེད་གསུངས་པ་འབད་ཀྱི་རེད། ཡག་གི་ཡོད་རེད་གསུངས་པ་རེད། ག་རེ་ཟེར་ན། འཇིག་རྟེན་འདི་ན་ལ་ཡང་སློང་མཁན་མང་པོ་ཡོད་རེད། དཔེར་ན་ང་ཚོ་ཅིག་དེ་སུ་དུ་བ་ཕྱིན་པ་དང་སོ་སོ་དུ་བ་དགོན་པ་དུ་བ་བསྡད་བཞིན་ནས་སློང་མཁན་མང་པོ་ཡོང་གི་འདུག་ག་ད་ཁོང་ཁྲོ་སློང་མཁན་ཞིག་རང་མི་འདུག་ག་དེ་སང་བཟོད་པའི་རྒྱུ་དེ་ཏོག་ཙམ་དཀོན་པོ་ཡོད་རེད། དཀོན་པོ་དེ་ང་ཚོས་རྩ་ཆེན་པོ་བྱས་བྱས་སྒྲུབ་དགོས་ཀྱི་ཡོད་རེད་པ། དཀོན་པོ་ཡི་གང་ཞིག་ལ་ཡང་གཅིག་འཕྲད་འདི་དང་འདི་ཕར་ལྟོ་རྒྱབ་རྒྱབ་བཤད་ཀྱི་ན་ནི་གོ་བ་ཡོད་རེད། དཀོན་པོ་ཡིན་པ་གང་ཞིག་ལ་རེད་པ། དཀོན་པོ་ཡིན་པ་ཡིན་ན་དེ་བས་ཀྱང་ཨོ་ད་ནམ་རྒྱུན་དཀོན་པོ་རེད་ཡོང་ཡ་ཡོད་མ་རེད། ད་དེ་རིང་དེ་ཅིག་འཕྲད་རེད། ད་ངས་རིག་པ་སྒྲིམ་དགོས་རེད་བསམ་བསམ་སྡུག་གི་རྒྱག་པ་ཆགས་འདུག་པ། སློང་མཁན་མང་པོ་ཡོད་རེད་གསུངས་པ། སྦྱིན་པ་བཏང་ཡ་དེ་ཁྱོད་ཏོག་ཙམ་རྒྱ་ཆེ་གི་རེད། ང་ཚོ་ཧེ་སྟོ་བ་ཕྱིན་པ་ཡིན་ན་ལས་ལྟོ་ཆས་ཟ་སྟོ་བ་ཕྱིན་པ་ཡིན་ན་དུ་བ་མོ་ཙི་ཕིང་ཙང་སློང་མཁན་མང་པོ་ཡོང་གི་འདུག་ག་ད་དུང་དཔེར་ན་ལྟོ་ཟ་དུས་པུ་རུ་ལ་ཡ་ཐེངས་མ་གཉིས་གསུམ་ཡོང་གི་རེད། སྦྱིན་པ་བཏང་ཡག་གི་ཁུ་མང་པོ་རེད་དེ། ལྟོ་ཟ་དུས་པུ་རུ་ལ་ཡ་ཁོང་ཁྲོ་སློང་མཁན་ཐེངས་མ་གཉིས་གསུམ་ཅང་ཡོང་གི་མི་འདུག་ག་ཡོང་གི་མི་འདུག་ག་ད་དེ་སང་བཟོད་པ་སྒྲུབ་ཡག་དེ་ཏོག་ཙམ་དཀོན་པོ་ཡོད་རེད་གསུངས་པ། ད་སྦྱིན་པ་བཏང་ཡག་དེ་ཏོག་ཙམ་རྒྱ་ཆེ་ཡོད་རེད། སྦྱིན་པའི་ཉམས་ལེན་བྱ་ཡག་དེ་ཏོག་ཙམ་བེར་ཡོད་རེད་གསུངས་པ་རེད། ད་བེར་དང་དཀོན་པོ་གཉིས་ཀྱི་ནང་ནས་ག་ཅིག་དགོས་ཟེར་ན་དཀོན་པོ་དེ་དཀོན་གསོག་བྱས་བྱས་ཁོ་ཏོག་ཙམ་ཁོ་ནམ་རྒྱུན་དུས་རྒྱུན་དུ་འབད་པ་ཡོང་ཡག་ཅང་ཡོད་མ་རེད་པ། ད་རེས་ཡོང་བ་ཐེངས་མ་དང་པོ་དེ་དེའི་ཁ་ཐུག་དེ་རིག་པ་སྒྲིམ་བྱས་ཁོ་སྒྲུབ་དགོས་ཡག་ཆགས་བསྡད་ཡོད་རེད་པ། ནམ་རྒྱུན་འབད་པ་རེ་བྱུང་ཡོད་རེད་ཟེར་ན་ད་ད་རེས་མ་བྱུང་ནའི་སང་ཉིན་གནངས་ཉིན་ལ་སྒྲུབ་ཆོག་གི་ཟེར་འདུག་སེ་ལབ་ཆོག་གི་རེད་པ། འབད་པ་གང་ཡང་མེད་ཙང་། དེ་བས་ཀྱང་བསམ་བཏང་དགོས་པ། གལ་སྲིད་ང་ནི་ང་ཚོ་དལ་འབྱོར་རྙེད་དཀའ་བ་བསམ་བཏང་དགོས་ས་དེ་འོ་འདུག་སེ་རེད་པ། འདི་རྟེན་འདི་དལ་བརྒྱད་འབྱོར་བཅུ་ཚང་དུ་སྡོད་དགོས་མི་ལུས་འདི་རྟག་པར་བཞིན་ཐོབ་ཀྱི་ཡོད་རེད་བྱས་ན་ད་གཅིག་རེད་དེ། ད་རེས་མ་བྱུང་ན་སྐྱེ་བ་ཕྱི་མ་ལ་ང་ཚོས་རིག་པ་སྒྲིམ་ཆོག་གི་རེད་པ། འདི་རྟག་པར་བཞིན་ཐོབ་ཡ་མེད་ཙང་ད་རེས་ལན་མ་གཅིག་ཐོབ་ཏུ་འཇུག་དེ་གཟབ་གཟབ་བྱེད་དགོས་རེད་ཟེར་འདི་རེད་པ། འོ་དེ་ནས་བཤད་ནས་བཟོད་པ་འདི་དཀོན་པོ་ཡོད་རེད། ག་རེ་ཟེར་ན་གནོད་པ་སྐྱེལ་མཁན་བརྟེན་ནས་ཡོང་དགོས་ཀྱི་སོང་ཙང་གནོད་པ་སྐྱེལ་མཁན་དཀོན་པོ་ཡོད་རེད། དཔེ་དཀོན་པོ་ཡོད་རེད། ད་གཅིག་བྱེད་དུས་གནོད་པ་སྐྱེལ་མཁན་དཀོན་པོ་ཡོད་པའི་བཟོ་ཞིག་རེད། གཅིག་བྱེད་དུས་མི་ལ་ཁ་མང་པོ་བཤད་མགོ་ཚོས་ལ་མ་ཚོས་གང་ག་བཤད་དེ་ནི་དེ་ཡར་འབེལ་པོ་ཡོད་པའི་བཟོ་ཞིག་རེད། འབེལ་འབེལ་ལྷུང་ལྷུང་། ལྷག་པར་དུ་དེང་སང་སྤྱི་ཚོགས་སྒང་ལ་ཡང་མགོ་མ་ཚོས་པ་ཅིག་གིས་སྐད་ཆ་བཤད་བསྡད་དེ་མང་པོ་ཞེ་པོ་བཤད་བསྡད་དེ་དེ་ཞེ་པོ་ཅིག་ཡོད་རེད། ཨ་ནི་མི་མང་ཆེ་དེ་རྐུབ་རྒྱུག་འགྲོ་ཡ་དང་ཅི་རེད་བཤད་ཅིག་རེད་གཉིས་རེད་འདྲ་མི་འདྲ་བཤད་ནས་འོ་ཐུག་ཡོང་ཡ་དེ་མང་པོ་བྱུང་གི་འདུག་འདུག་བ། ཆོས་མགོ་ཚོས་ལ་མ་ཚོས་གང་ག་མ་བཤད་ནས། དེ་སོང་ཙང་ད་བཟོད་པའི་རྒྱུ་སྒྲུབ་ཡ་དེ་སྤྱིར་བཏང་དཀོན་པོ་ལ་ཆགས་བསྡད་རེད་གསུངས་པ་རེད། ཨ་ནི་དཀོན་པོ་ཆགས་བསྡད་པའི་སྐབས་ལ་ཡང་ཐེངས་མ་གཅིག་འཕྲད་པ་དེ་གཟབ་གཟབ་ཅིག་བྱེད་མ་ཐུབ་པ་ཡིན་ན་ཁག་པོ་ཆགས་སོང་བ། དཔེར་ན་མི་གཅིག་ལ་ཆ་མཚོན་པ་ཡིན་ན་ཁོ་ལྟོ་ཆས་ནམ་རྒྱུན་ཞེ་དྲག་རག་གི་མེད་པ་ཆགས་ཤག་ད་དེ་རིང་དེ་མཚམས་མཚམས་དུས་དུས་ལ་མ་གཏོགས་ལྟོ་ཆས་རག་གི་མེད་པ་ཡིན་ན་དུས་དུས་ཁ་ཐུག་གི་ལྟོ་ཆས་རག་ཡ་དེ་དེ་ཟ་དགོས་ཀྱི་ཡོད་རེད་པ། དེ་སྒྲུབ་དགོས་ཀྱི་ཡོད་རེད་པ། དེ་གོ་སྐབས་དེ་མ་ཤོར་བ་བྱེད་ཡ་དེ་གལ་ཆེན་པོ་ཡོད་རེད། ནམ་རྒྱུན་ཏག་ཏག་ཞིག་ཡོད་རེད་ཟེར་ན་དེ་རིང་མ་བྱུང་ནའི་སང་ཉིན་གནངས་ཉིན་བསམ་བཏང་ཆོག་གི་རེད་པ། དུས་དུས་ལ་བྱུང་དུས་ཀྱང་དེ་རིག་པ་སྒྲིམ་མ་ཐུབ་བྱས་དེ་ཤོར་བ་ཡིན་ན་ཁྱོད་ལྟོ་ཆས་རག་གི་མི་འདུག་ག་ཁྱོད་ལྟོ་བ་དེ་འགྲིག་འདུག་ག་དེ་ནང་བཞིན་ནས་བཟོད་པ་སྒོམ་ཡ་དེ་དཔེ་དཀོན་པོ་ཡོད་རེད་ད། དཔེ་དཀོན་པོ་ཡོད་རེད། དཔེ་དཀོན་པོ་ཡོད་རེད། སྦྱིན་པ་བཏང་ཡ་དེ་ཡག་པོ། དཔེར་ན་ང་ཚོས་སྦྱིན་པ་ཡིན་གཅིག་མིན་གཅིག་གི་སྤྲང་པོ་ལ་གཏོང་དགོས་ཡ་ཅང་ཡོད་མ། ང་ཚོས་ཡིན་གཅིག་ཕུལ་ཡ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་སོ་སོའི་ཤག་ནང་ལ་ག་དུས་ཡིན་ནའི་བཏང་ཡ་འདུག་ག་སྦྱིན་པ་བཏང་ཡ་འདུག་ག་ཡ་དཀོན་མཆོག་ལ་མཆོད་པ་ཕུལ། སྤོས་ཕུལ་ཡ་འདུག་མཆོད་མེ་ཕུལ་ཡ་འདུག་ཡིན་གཅིག་ཕུལ་ཡ་འདུག་ཨ་ནི་ཡིན་གཅིག་ཉི་མ་གཅིག་ལ་ཐེངས་མ་གཉིས་ཕུལ་ནའི་འདུག་ཐེངས་མ་གསུམ་ཕུལ་ནའི་འདུག་ཐེངས་མ་གཅིག་ཕུལ་ནའི་འདུག་ད་ང་ཚོ་ཐེངས་མ་གཉིས་ཙམ་ཞིག་ཕུལ་དགོས་ཀྱི་ཡོད་རེད་པ། འོ་དེ་རེད་ད། ཞོགས་པ་ཡར་ཅིག་ཕུལ། དེ་ཉིན་གུང་ཙམ་དུ་མར་ཅིག་བཤམས། ཉིན་གུང་ཕུལ་ཞུ་བྱས་དུས་སང་ཞོགས་པ་བཤམས། འོ་འདུག་བྱས་ནས་ཁོ་ཐེངས་མ་གཉིས། ང་ཚོས་ཐེངས་མ་གསུམ་ཙམ་ཕུལ་མཁན་དེ་འདྲ་ཡོད་རེད། དེ་བྱས་སྦྱིན་པ་བཏང་ཡ་དེ་མང་པོ་འདུག་ག་ཡིན་གཅིག་མིན་གཅིག་གིས་སྤྲང་པོ་ལ་སྦྱིན་པ་བཏང་དགོས་ཡ་ཅང་མི་འདུག་ག་ཡི་མཆོད་གཤོམ་ནང་སྐུ་དེ་འདོད་ཡོད་དུས་དུས་སྐལ་ལ་ཡར་མཆོད་ཕུལ་བཞག་ན་འགྲིག་གི་འདུག་ག་ཡར་དཀོན་མཆོག་ལ་མཆོད་པ་བྱས། ད་བཟོད་པ་དེ་མཆོད་གཤོམ་ནང་གི་ཡོད་རྒྱུ་དེ་གི་སྟེང་ནས་མཆོད་གཤོམ་ནང་ལ་ཡི་གེ་རྗེ་ཡབ་སྲས་གསུམ་སྐུ་བཞུགས་ནས་དེའི་བཟོད་པ་སྒོམ་དུས་ས་འདྲ་དེ་རྗེ་ཡབ་སྲས་གསུམ་གྱིས་ཁྱོད་གནོད་པ་ཅིག་སྐྱེལ་མེད་པ་བཟོད་པ་ག་འདྲ་སེ་སྒོམ་དགོས་རེད། ཁོང་ཁྲོ་ཁྱོན་ནས་ལངས་མེད་པ་བཟོད་པ་ག་འདྲ་སེ་སྒོམ་དགོས་རེད། ང་ཡི་གེ་8000་གསུང་དུས་ཅིག་དེའི་བཟོད་པ་སྒོམ་དུས་ཡོད་ས་ལ་དེ་བས་མ་བྱུང་། དེ་བྱས་མི་འདུག་ག་དེ་སོང་ད་བཟོད་པ་དེ་དཀོན་པོ་ཡོད་ད། བཟོད་པའི་རྒྱུ་དཔེ་དཀོན་པོ་ཡོད་རེད་གསུངས་པ་རེད། ད་སྤྱིར་དཀོན་པོ་ཡིན་པ་ད་རེས་དེ་གཅིག་གནོད་བྱེད་དེ་འཕྲད་པ་རེད། དེ་བླ་མ་དགེ་བའི་བཤེས་གཉེན་གྱི་བཀའ་དྲིན་བརྟེན་ནས་གཅིག་བྱུང་དེ་རིག་པ་སྒྲིམ་བྱས་ཨ་ནི་ཕར་མ་ཤོར་བ་བྱེད་ཡ་དེ་གལ་ཆེན་པོ་ཡོད་རེད་གསུངས་པ་ད། མ་ཤོར་བ་བྱེད་ཡ་དེ་དཔེ་གལ་ཆེན་པོ་ཡོད་རེད། འོ་དེ་རེད། ཞེ་པོ་ཅིག་གལ་ཆེན་པོ་རེད། ཨ་མོ་ཡག་པོ་ཞེ་པོ་འདུག་ཨ། འཇིག་རྟེན་ན་ནི་སློང་བ་མོད་ཅེས་པ་རེད། གནོད་པར་བྱེད་པ་དཀོན་པ་སྟེ། སློང་མཁན་མང་པོ་ཡོད་རེད་གསུངས་པ། མ་ན་ལ་མོད་དང་མོད་དེ་ག་རེ་ཟེར་ན་འབེལ་པོ་ཡོད་རེད་ཞེས་པའི་དོན་དག་རེད་ད། མོད་པོ་ཡོད་རེད་ཟེར་དུས་ང་ཚོ་ཡི་གེ་རེད་བ། ད་དེ་ཆ་ཁ་སྐད་ལ་ག་ལ་དགོས་ཟེར་ན་འབེལ་པོ་ཡོད་རེད། མང་པོ་ཡོད་རེད་ཟེར་ཏེ། གནོད་པར་བྱེད་པ་དཀོན་པ་དེ་གནོད་པ་བྱེད་མཁན་ཉུང་ཉུང་རེད། འདི་ལྟར་ཕར་གནོད་མ་བྱས་ན་གང་ཡང་གནོད་པ་མི་བྱེད་དོ། ད་ཧ་ལམ་བསམ་བློ་བཏང་མེད་ན་ཕར་གནོད་པ་མ་བསྐྱལ་ན་ཚུར་གནོད་པ་བསྐྱལ་ཇི་ལྟར་ཁག་པོ་ཡོད་རེད། ཨ་ནི་ང་ཚོ་ད་ལྟ་ཅིག་སོ་སོ་ཅིག་ད་ནི་དེ་ང་ཚོ་ད་སྤྱོད་འཇུག་ལེའུ་6་པ་མར་ཁྲིད་ཡོད་རེད་བ། དེ་གཞུག་གུ་གང་ཚ་གང་ཚ་ནས་ཁོ་ད་ནི་ང་ཚོ་མཛད་འཕྲིན་འདི་མཐོང་དགོས་རེད་བ། དེབ་དེ་ནས་མཐོང་དགོས་རེད། འདི་ཉིན་ཁོ་བཟོད་པ་སྦྱང་བཟོད་པ་སྦྱང་སུ་ཤག་ནང་ད་ཐོག་བཟོད་པ་སྦྱང་། ཨ་ནི་ཡང་གཞུག་གུ་བཟོད་པ་སྦྱང་ཡོང་དུས་ཁུ་ཐུག་ལས་དུས་ཐོག་ཡང་སོ་སོ་ལ་ཡང་ཡིག་ཚད་ཏིག་ཏིག་བཏང་དགོས་རེད། ཕ་ནས་ཚུར་ཁོང་ཁྲོ་གནང་ཡོང་དུས་ད་བཟོད་པ་སྒོམ་ཐུབ་ཀྱི་འདུག་གས། འོ་དེ་ཡིག་ཚད་ཏིག་ཏིག་བཏང་དགོས་ད། ཡིག་ཚད་ཁྱོན་ནས་མ་བཏང་པ་ཞོག་ད་ཨ་ནི་དཔེ་སོབ་ཏོ་རེད། དཔེ་ཆའི་རྒྱུགས་ཁྱོན་ནས་མ་སྤྲོད་པ་ཞོག་ད་དཔེ་སོབ་ཏོ་རེད། འཁྱོག་གི་ཡོད་པས་ཟེར་ན་འཁྱོག་གི་ཡོད་ཟེར་གཅིག་སྐྱོ་གཅིག་ད་སྐྱོ་ཡ་མ་རེད། ཚོགས་སོང་ནས་མི་གང་གི་མཉམ་དུ་སྐྱོ་དུས་ད་ཨ་ནི་ཁ་མ་འཛིང་མ་འཛིང་བྱེད་ཀྱི་ཡོད་རེད། ད་རྒྱུགས་ཏིག་ཏིག་ཟེར་ན་ཏིག་ཏིག་ཙིག་ད་ཨ་ནི་ཁོ་ཐང་ཐང་འདུག་དོ། ཨ་ནི་ང་ཚོ་ཟིན་ཡ་གཅིག་ཆ་ཚང་མེད་ནས་རེད། དེ་སོ་སོ་ལ་ཡིག་ཚད་བཏང་དེ་དཔེ་གལ་ཆེན་པོ། དེ་སོ་སོས་བཏང་དགོས་རེད། མི་གཞན་པས་བཏང་གི་མ་རེད། དེ་ལས་ངས་བཟོད་པའི་ཡིག་ཚད་ཞིག་གཏོང་ཨ་ཟེར་ནས་དེ་འདྲའི་ལག་པ་འཆང་ཡོད་མ་རེད་པ། ད་སོ་སོས་བཏང་། ད་དངོས་གནས་བྱས་ན་འདུག་བྱེད་དགོས་ཀྱི་འདུག་རླབས་ཆེ་བའི་ཅིག་དེ་གའི་བཟོད་པ་ས་སྒྲུབ་ཡ་ཅིག་འདུག་པ་དེ་མེད་བྱས། ཡིག་ཚད་ཏིག་ཏིག་དངོས་གནས་བཏང་དགོས་ད། ལྷག་པར་དུ་བློ་སྦྱོང་གི་ཉམས་ལེན་སོགས་དང་འབྲེལ་ཁུལ་དུ་ལས་ནི་དེ་བས་ཀྱང་ཡིག་ཚད་བཏང་དགོས་ཀྱི་རེད། སོ་སོ་ཡིག་ཚད་འདི་གལ་ཆེན་པོ་ཞེ་པོ་ཅིག་རེད། དཔེ་གལ་ཆེན་པོ། ང་ཚོ་ཉམས་ལེན་དངོས་གནས་སྐྱེལ་མཁན་ཡིན་ན་ཐུགས་སྐྱེལ་དགོས་ཀྱི་རེད། སུ་ཤག་ནང་བསྡད་ཤིག་དཔེར་ན་སྦྱིན་པའི་ཉམས་ལེན་སྐྱེལ་ཡོད་འདོད། ཨ་ལས་དང་པོ་དེ་ག་རེ་ཟེར་ན་སོ་སོའི་ཤག་ནང་ནས་ཡང་སྤྲང་པོ་དེ་ནས་མང་པོ་སླེབས་པའི་བསམ་བློ་བཏང་། མི་ནས་ཡང་དཔེ་སྤྲང་པོ་དཔེ་བརྒྱ་ཕྲག་འབུམ་ཕྲག་མང་པོ་དཔེ་སེ་འདུག་གི་རེད། སྒོམ་རྒྱུ་རེད་བ་བསམ་བློ་ལ་ཡང་བཟོས། ཨ་ནི་ཁོང་ཚོ་ལ་ཡང་སོ་སོའི་དཔེ་སྒོར་མོ་1000་200་འདྲ་ཕར་སྤྲད་བྱས་ཁོང་ཚོ་དགའ་པོ་ཞེ་པོ་བྱུང་བྱས་ལོག་པའི་བཟོ་འདྲ་བསམ་བཏང་། གཞུག་གུ་ཐོག་དངོས་སུ་ལག་ལེན་ལ་སྐྱེལ་བྱས་དོ་མི་དེ་འདྲ་ཡོང་གི་འདུག་དེ་འདྲ་ཡང་500་ཙམ་100་ཙམ་འདྲ་སྟེར་བྱས་ཨ་ནི་དེ་འདྲའི་བསམ་བློ་ནང་ནས་འཛིན་པོ་དེ་ཡོང་གི་འདུག་མི་འདུག་ད་འདི་ནས་ཡང་གཅིག་མ་སྐྱིད་པ་བྱུང་གི་འདུག་ན་ཨ་ནི་འཕྲོ་བརླག་ད་ཡ། ཆོག་ཤེས་ད་ཡོད་མ་རེད། བརྒྱ་རྩ་མ་མང་པོ་འབུམ་1་སྟེར་གྱི་ནི་འཕྲོ་བརླག་རེད། ཆོག་རྒྱུ་ནི་ཡོད་མ་རེད། ད་འདི་ནས་ནས་ཁྱེད་འཛིན་པ་མ་སླེབས་ཅིག་དགོས་ཀྱི་ཡོད་རེད་པ། འོ་དེ་ཡ་ཡ་གོམས་བྱས། འོ་དེ་བཏང་དགོས་དེ་སོ་སོས་ཡིག་ཚད་བཏང་དགོས་རེད། ད་བཟོད་པ་ལས་ད་ག་ནང་བཞིན་རེད། དཔེར་ན་ང་ཚོ་མཆོད་པ་ཕུལ་ཡ་ལ་ཡིག་ཚད་བཏང་དགོས་རེད་ད། ད་ལྟ་མཆོད་པ་ཕུལ་ཡོང་དུས་སོ་སོས་སྤོས་དེ་སྒོར་མོ་10། 20་དེ་འདྲས་ཀྱི་སྤོས་རེད་པ། ཡིན་གཅིག་དེ་ཚོ་ཕུལ་ཡོང་དུས་ཡིན་གཅིག་བདུན་ཚར་གཅིག་བདུན་ཚར་གཉིས་བཅས་རེད། ད་གཞུག་གུ་ཏོག་བདུན་ཚར་མང་པོ། ཨ་ནི་སྤོས་དེ་ཚོ་ཕུལ་ཡོང་དུས་སྒོར་མོ་100་200་དཔེ་རིན་པོ་ཆེ་ཡག་སྤོས་དེ་འདྲས་ཕར་ཕུལ། ཡང་དཀོན་མཆོག་མཆོད་པ་ལ་དག་སྣང་བྱེད་དགོས་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་པ། ད་བཟོད་པ་ལ་འོ་དེ་ཚོ་ཡིག་ཚད་བཏང་དགོས་རེད་གསུངས་པ་རེད་ད། ག་རེ་ཟེར་ན་ཁོ་གཅིག་བརྡར་ཤ་སྤྲོད་མཁན་ཅིག་མ་བྱུང་པ་ཡིན་ན། ཁོང་ཁྲོ་མ་ལངས་པའི་ཁ་ཐུག་དེ་སླེབས་དུས་ད་ཨོ་ཙི་ཡོད་པའི་བཟོ་ཞིག་རེད། ཨོ་ད་ལྟ་ཕལ་ཆེར་ང་ཅིག་ཁོང་ཁྲོ་སློང་མཁན་བྱུང་ན་ལས་སྐྱོན་རང་ཡོད་ས་མ་རེད་བསམ་བསམ་ཞིག་རེད་དེ། ཁོ་ཤ་ནང་ཁོང་ཁྲོ་སློང་མཁན་མེད་པའི་ཁ་ཐུག་ལ་གོམས་གཤིས་ཡོད་པའི་བཟོ་པ་རེད་པ། ར་ཁོའི་བཟོད་པ་དེ་ཁོང་ཁྲོ་སློང་མཁན་བཅས་མེད་པ་གོམས་གཤིས་ཡོད་པའི་བཟོ་པ་སོང་ཙང་བཟོད་པ་དངོས་གནས་དེ་མ་རེད་པ་ད། ཨ་ནི་ཁོང་ཁྲོ་སློང་མཁན་འདུག་ཚད་ད་དཔེ་ཡ་འགྲོ་གི། བྱས་ཙང་ང་ཚོ་མཚམས་མཚམས་འོ་འདྲ་བྱེད་ཀྱི་འདུག་གོ། ཨ་ལས་ཅིག་མི་གང་གས་དཔེ་ཅིག་དད་པ་དག་སྣང་ཞེ་པོ་བྱས། ནམ་རྒྱུན་དཔེ་དགེ་སློང་ལག་ཆེ་དཔེ་བཙུན་པོ་ཉམ་ཆུང་ཡག་པོ་ཞེ་པོ་བྱས་འདུག་ད་ཉི་མ་གཅིག་དཔེ་ཁོ་དཔེ་ཧང་སང་ཁོ་འདྲ་བཟོ་གི་འདུག་གོ། འོ་ཙི་ད་དེ་དེ་དེ་འདྲ་བྱེད་ཀྱི་རེད་བསམ་བསམ་ཁོ་རང་མེད་བསམ་བྱས་ཁོ་ཡིག་ཚད་ཞིག་ལ་བཏང་གི་མེད་ས་རེད། འདུག་བཞག་བཞག་ར་སོབ་སོབ་བྱས། དངོས་སུ་མི་གཅིག་གིས་ཉི་མ་གཅིག་ཡིག་ཚད་བཏང་དུས་ད་ཨ་ལ་ཁོ་དཔེ་ཏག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 ་རྒྱུན་ནས་མ་བསྡད་པ་རེད་པ། ཡིག་ཚད་རྒྱུན་ནས་མ་ལོངས་པ་རེད། དཔེ་ལེགས་པོ་སླེབས་སོང་པ། ད་ང་ཚོ་སོ་སོ་ཡིག་ཚད་ཏིག་ཏིག་བཏང་དགོས་ད། འོ་དེ་ཡིག་ཚད་ཏིག་ཏིག་གཏོང་ད། ད་ཨ་ལས་བསམ་བློ་བཏང་སྒོམ་དགོས་ད། ད་ཅིག་དངོས་གནས་བྱས་ན་སྒོམ་ནས་མྱོང་བ་ཐོན་ཡག་ཅིག་རེད། དོན་དུ་བྱས་ཁ་ཨ་ལས་གོ་བ་ཁུ་འཇུག་དགོས་ཅིག་མིན་པ་བྱས། སྒོམ་ནས་མྱོང་བ་ཐོན་ཡག་ཅིག་ཆགས་བསྡད་ཡོད་རེད་པ། འོ་དེ་རེད་ད། ང་ཚོ་ཅིག་ཕྱི་མོ་སོང་འདྲ་ཡིན་ནའི་འདྲ། ཨ་ནི་ཚོགས་ལངས་འདི་འདྲའི་ཁྱད་བྱས་ཅིག་ཕར་ཅིག་བཤད་པ་དེ་འདྲ་བཏང་དགོས་ཡོད་ནའི་འདྲ། སང་ཉིན་ཕ་གིའི་ཚོགས་ལངས་ནང་ཅིག་བཤད་པ་བཏང་དགོས་ཡོད་ནའི་དོ་དགོང་ཤག་ནང་སྦྱང་དགོས་འདུག་བ། ད་འོ་འདི་དེ་གའི་གང་ག་ཡང་གོང་ཅིག་དྲི་མ་བཏང་ཅིག་ཡར་ཕྱིན་མར་ཨ་ནི་ལྟ་ཅིག་སྐྱོ་བ་དེ་ཚོ་ལྟ་རེ་ཅིག་བཏང་བྱས་རྐང་པའི་གྲངས་ཀ་དེ་གའི་རིམ་པ་འདྲ་བཟོས་བྱས་ཅིག་སྦྱང་དགོས་འདུག་བ། ག་རེ་ཟེར་ན་དེ་རིང་ཡག་པོ་ཅིག་མ་སྦྱངས་པ་ནི་སང་ཉིན་མི་མང་པོ་དེ་གའི་དཀྱིལ་ལ་ལངས་ཏེ་ཁག་པོ་ཅིག་གོ་གྲྭ་པ་གང་ག་ཐེར་འདུག་བལྟས་བསྡད་ཀྱི་ཡོད་རེད་པ་ཁྱེད་ར། དེ་གའི་དཀྱིལ་ལ་ཡ་སི་ཏུ་ཤ་ནང་ལ་སྐྱོར་བ་ནང་བཞིན་སྟབས་བདེ་པོ་ཅིག་ཁག་ཡོད། དེ་བྱང་པོ་ཅིག་མ་བཟོས་ན་ཏག་ཏག་བསྡད་མི་འདུག་བ། ཡིན་གཅིག་མིན་གཅིག་བྱང་པོ་ཞིག་བཟོ་དགོས་ཀྱི་ཡོད། འོ་དེ་རེད་ད། ད་ང་ཚོ་སློབ་གྲྭ་ལོ་གཅིག་ནང་ལ་ཡ་ཡིག་ཚད་ཐེངས་མ་གཉིས་གཉིས་བཏང་གི་འདུག་གོ། ཡིག་ཚད་དེ་སློབ་གྲྭ་ཐོག་མ་ལ་མ་གཅིག་བཏང་དེ་ནས་ད་ག་འགྲིག་པའི་བཟོ་འདྲ་རེད་མི་འདུག་གོ། དཔེ་དེ་སྙན་ཤོག་བཟོ་འདྲ་རེད་མི་འདུག་གོ། ལོ་རེ་གཅིག་ནང་ལ་ཡ་ཡིག་ཚད་ཐེངས་མ་གཉིས། སློབ་དཀྱིལ་ཡིག་ཚད་ཟེར་ཡ་གཅིག་དང་སློབ་མཇུག་ཡིག་ཚད་ཟེར་ཡ་གཉིས་བཏང་གི་འདུག་གོ། ང་ཚོ་བཟོད་པ་ཉམས་ལེན་བྱེད་ཡ་འདི་ལོ་གཅིག་ནང་ལ་ཡ་ཡིག་ཚད་ཐེངས་མ་གཉིས་ཙམ་བཏང་དགོས་ད། ཟླ་བ་དྲུག་ཙམ་ཞིག་བཟོད་པ་ཉམས་ལེན་སྒོམ། སྐབས་ཚེ་ཉེས་ད་ཟེར་བཞིན་དེ་ག་ཁྱེད་ཐུག་གི་འདུག་ལྟ་བར་དེ་ནས་དངོས་གནས་བྱས་ན་འདི་འདྲ་བྱེད་དགོས་ད། དེ་ཟེར་གི་འདུག་འདི་དག་ཕར་གནོད་མ་བྱས་ན་གང་ཡང་གནོད་པ་བྱེད་ཀྱི་མ་རེད། འདི་ཡིག་ཚད་གཏོང་སྟངས་རེད་ད། འདི་ལ་ཕར་གནོད་མ་བྱས་ན་གང་ཡང་གནོད་པ་མི་བྱེད་དོ་ཞེས། ད་ང་ཚོ་འདི་ཨ་ལེ་ཅིག་གང་གོ་བདེ་བདེ་ཅིག་ཐོག་ནས་མར་འགྲོ་གི་ད། སེམས་ལ་གང་ཕན་ཆེ་ཆེ་ཅིག་ཐོག་ནས་གཞན་ང་ཚོ་ཅིག་ཡང་དཔེ་ཆ་ལ་ཁྲིད་ཁྲིད་ཀྱི་བཟོ་བྱས་ན་ཁོ་ཡང་ཅིག་གོ་འདྲ་ཡི་ཆག་གོ་ད་ཅིག་ཞེ་པོ་ཅིག་གོ་རེད་པ། དེ་འདྲ་རང་མ་བྱུང་ནས་ང་ཚོ་འགྲིག་གི་རེད་ཨ་ལེ། དོན་དག་དེ་མར་ཁ་ཐུག་མར་གོ། འདི་ལྟར་ཕར་གནོད་མ་བྱས་ན་གང་ཡང་གནོད་པ་མི་བྱེད་དོ། གང་ཡང་ཚུར་གནོད་པ་བྱེད་ཀྱི་མ་རེད། ཕར་གནོད་པ་མ་བྱས་ན་ཚུར་གནོད་པ་བྱེད་ཀྱི་མ་རེད། ཚུར་གནོད་པ་མ་བསྐྱལ་བ་ཡིན་ན་ཨ་ནི་བཟོད་པ་སྒོམ་ཡ་དེ་ཤོར་མ་རེད། ག་རེ་ཟེར་ན་བཟོད་པ་དེ་གནོད་པ་སྐྱེལ་མཁན་ལ་བརྟེན་ནས་སྒོམ་དགོས་ཀྱི་ཡོད་ཙང་ད་ཚུར་གནོད་པ་མ་བསྐྱལ་བ་ཡིན་ན་བཟོད་པ་སྒོམ་ཡ་དེ་ཤོར་མ་རེད། བཟོད་པ་པ་ལ་བརྟེན་ནས་སྒོམ་ཡ་མ་ད་མི། བཟོད་པ་ཁ་ལ་གི་གི་བྱ་ལ་བརྟེན་ནས་སྒོམ་ཡ་མ་རེད། དེ་ནི་ཚོ་གདོང་ནག་པོ་བསྟན་ཡོད་མཁན་སྐད་ཆ་སྡུག་ཅག་བཤད་མཁན་འོ་དེ་སྒོམ་དགོས་རེད་ད། བཟོད་པ་དེ་སྒོམ་དགོས་རེད། བཟོད་པ་སྒོམ་ཡ་མ་རག་པ་ཡིན་ན་ཡང་བྱང་ཆུབ་སྒྲུབ་ཡ་སངས་རྒྱས་ཐོབ་ཡ་གི་རྒྱུ་གཅིག་ཡོང་གི་མི་འདུག་བ། སྦྱིན་པ་ཚུལ་ཁྲིམས་བཟོད་པ་བསམ་གཏན་ཤེས་རབ་བརྩོན་འགྲུས་ཟེར་ནས་ཕར་ཕྱིན་དྲུག་ནང་ནས་བཟོད་པ་ཟེར་དེ་ཡོང་གི་མི་འདུག་བ། སྦྱིན་པ་དང་ཡང་ན་ང་ཚོ་གང་ག་ཡོང་གི་འདུག་བ། ཚུལ་ཁྲིམས་ནི་སོ་སོའི་རྒྱུད་ལ་ཡོད་པ་བྱས། དགེ་ཚུལ་སློང་གི་སྡོམ་པ་དེ་ཡོད་པ་བྱས། དེ་བརྟག་པ་ཡག་པོ་ཞིག་ཐེབས། གང་ཡང་གནོད་པ་མི་བྱེད་དོ་ཞེས། དེ་བས་ངལ་བས་མ་བསྒྲུབས་པའི། ཁྱིམ་དུ་གཏེར་ནི་བྱུང་བ་ལྟར། བྱང་ཆུབ་སྤྱོད་པའི་གྲོགས་གྱུར་པས། བདག་གིས་དགྲ་ལ་དགའ་བར་བྱ། ད་དངོས་གནས་གཅིག་སོ་སོས་ངལ་བས་མ་བསྒྲུབས་པའི་སྟེང་ནས། དངོས་གནས་བྱས་ན་ད་དེ་ཚོ་གྲས་དཀའ་ལས་ཞེ་པོ་བརྒྱབ་ནས་སྒྲུབ་དགོས་ཡ་ཞིག་རེད། ད་ད་རེས་དེ་གཅིག་བླ་མ་དཀོན་མཆོག་གསུམ་གྱི་བཀའ་དྲིན་གྱིས་ཐོབ་རྒྱག་ཁེལ་རྒྱག་ལ་ཡ་གཅིག་སོ་སོའི་བཟོད་པ་སྒྲུབ་ཡག་གི་རྒྱུ་གཅིག་ད་རེས་དེ་འཕྲད་པའི་བཟོ་ཞིག་ཁོས་ཕི་ནས་ཚུར་རྣམ་འགྱུར་སྡུག་ཅག་བསྟན། སྐད་ཆ་སྡུག་ཅག་བཤད་ཀྱི་འདུག་ན་དེ་ད་རེས་དེ་ཁ་ཐུག་དེ་འཕྲད་པའི་བཟོ་ཆགས་སོང་བ། དེ་སོགས་ད་ཐོབ་རྒྱག་ཁེལ་རྒྱག་ལ་ཁྱིམ་ནང་ལ་གཏེར་ཐོན་པའི་བཟོ་ཞིག་དཔེར་ན་ང་ཚོ་གཅིག་ཁྱིམ་པ་མང་གཅིག་ནམ་རྒྱུན་དཔལ་འབྱོར་གྱི་ཐོག་ལ་ཞེ་པོ་ཅིག་དཔེ་དཀའ་ལས་བརྒྱབ་བྱས་ཕྱི་ལོགས་ལ་ཕར་བཙལ་ག་འགྲོ། དངུལ་དང་རྒྱུ་དཔལ་འབྱོར་ཟ་རྒྱུ་འཐུང་རྒྱུ། ཨ་ནི་གོན་རྒྱུ་དེ་འདྲས་ཀྱི་དོན་དག་ལ་ཁོ་རའི་རྐུབ་ལ་ཕར་རྒྱུག་བྱས་བཙལ་ག་འགྲོ་དགོས་པ་བྱས་ན། ད་དེ་རིང་འདིར་ཐོབ་རྒྱག་ཁེལ་རྒྱག་ཅིག་ལ་ཡང་ཁྱིམ་ཚང་གི་ནང་ལ་ཡང་ཁྲོན་པ་ཞིག་ཐོན་བྱས། ཁྲོན་པ་དེའི་ནང་ནས་ཅིག་ད་ཟས་གོས་གནས་མལ་གཡུ་བྱུ་རུ་མུ་ཏིག་དེ་ཚོ་གང་ག་དེའི་ནང་ནས་བེ་བེ་ཀླུང་ཀླུང་བྱས་ནས་ཐོན་ཡོང་ཡ་ཞིག་འདུག་ན། ཞེ་པོ་ཅིག་དགའ་གི་རེད་བ། ཞེ་པོ་ཅིག་དགའ་གི་རེད་བ། འོ་ད་དཀོན་མཆོག་གིས་གཟིགས་ཤག་བསམ་བསམ་ཅིག་དངོས་གནས་ཡོང་གི་རེད་བ། ཞེ་པོ་ཅིག་དགའ་གི་རེད་བ། དངོས་གནས་དཀའ་ལས་རྩ་བ་ཉིད་ནས་རྒྱག་མ་དགོས་པའི་ཁྲོན་པའི་ནང་ནས་དཔེ་ལག་པ་རྒྱབ་བྱས་ཁ་ཚན་ལེན་ལེན་ཅིག་བྱུང་བ་ཡིན་ན་ཞེ་པོ་ཅིག་བྱུང་སོང་བ། ད་དེ་ནང་བཞིན་བྱས་ནས་ང་ཚོས་དཀའ་ལས་རྩ་བ་ཉིད་ནས་རྒྱག་མ་དགོས་པར་ཕ་གིའི་ཁོང་ཁྲོ་ལངས་མཁན་གཅིག་བྱུང་བ་རེད། དེ་ལ་བཟོད་པ་ཅིག་སྒོམ་ཤེས་པ་ཡིན་ན་ཁྱིམ་དུ་གཏེར་བྱུང་བ་དང་གཅིག་པ་རེད་གསུངས་པ། ཁྱིམ་ཚང་ནང་ལ་གློ་བུར་ཐོབ་རྒྱག་ལ་གཏེར་ཐོན་པ་དང་གཅིག་པ་རེད། གློ་བུར་ལ་གཏེར་ཐོན་པ་དང་གཅིག་པ་རེད། ག་ཚད་དགའ་གི་མ་རེད། དགའ་མདོག་ཁ་པོ་རེད། ཁོང་ཁྲོ་ཤ་དེ་ཤོར་མ་རེད། དངོས་གནས་ཡང་ང་ཚོའི་ཤག་ནང་ལ་ཡང་དེ་འདྲའི་ཐོན་པ་ནི་ཞེ་པོ་ཅིག་དགའ་གི་རེད་བ། དེ་ནི་རྒྱུན་ནས་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་གང་ག་དེ་ཁྲོན་པ་དེ་ནང་ནས་ཡང་འཐེན་ཡོང་ཡ་བྱུང་ན་ཞེ་པོ་ཅིག་དགའ་གི་རེད་བ། དཀའ་ལས་རྒྱུན་ནས་རྒྱག་མ་དགོས། གཞན་ང་ཚོ་ད་ལྟ་ཨ་ལས་ཇ་ཞིག་བཟོས་པ་ནས་ལས་ཁོ་ར་ཁོ་ར་ལ་བབས་པའི་དཀའ་ལས་ཞིག་རྒྱག་དགོས་འདུག་བ། ཨ་ནི་ལྟོ་ཆས་བཟོས་ནས་ཅིག་ཚལ་བཀྲུ་དགོས་ཀྱི་འདུག་ཚལ་ཉོ་དགོས་ཀྱི་འདུག་བཙོ་དགོས་ཀྱི་འདུག་ཞེ་དྲག་འདུག་ག་ད་མང་པོ་བྱེད་དགོས་ཀྱི་འདུག་ལས་ཀ་དེ་འདྲའི་ག་གེ་བྱེད་མི་དགོས། ལྟོ་ལྟ་དེ་དཔེ་ཁྲིག་ཁྲིག་ལ་ཟ་ཆོག་ཆོག་ཟ་ཆོག་ཆོག་ཁོ་ར་ཁྲོན་པ་ཁོ་ར་ནང་ལ་ཡ་ཁ་ཐུག་ཁ་ཐུག་ཐོན་ཡག་ཅིག་བྱུང་བ་ཡིན་ན་ཞེ་པོ་ཅིག་དགའ་གི་མ་རེད་པས། དཀའ་ལས་རྒྱུན་རྒྱག་མི་དགོས་པར་ད་ངལ་བས་མ་བསྒྲུབས་པ་ཟེར་གྱི་འདུག་ག་ད་དེ་ནས་བཤད་ན་ད་ལྟ་ང་རང་ཚོ་ལ་གཅིག་སོ་སོའི་དཀའ་ལས་རྩ་བ་ཉིད་ནས་ཕར་ཁོང་ཁྲོ་ལངས་བྱས་ཕ་ནས་ཚུར་དཀའ་ལས་རྒྱབ་བྱས་བཟོད་པ་སྒྲུབ་དགོས་ཡ་མ་ཡིན་པ། ཁོ་རང་གིས་དེ་རིང་ཚུར་ད་རྣམ་འགྱུར་སྡུག་ཅག་བསྟན། སྐད་ཆ་སྡུག་ཅག་བཤད་བྱས་ཁྱོད་རང་བཟོད་པ་སྒོམ་ཨ་ཟེར་ཅིག་དེ་འདྲའི་སྟེང་ན་སོང་ནས་ད་བཟོད་པའི་རྒྱུ་ཅིག་ཁོ་རང་ཚོས་སྒྲུབ་པ། ང་ཚོས་ཕར་དོ་ད་སྡུག་མི་དགོས་པ། དེ་རིང་ཀུན་གཞི་ནང་ལ་ཡར་ཚུར་ད་ཁོ་རང་ཚོས་དཔུང་ཚུར་བཏང་བཞག་རེད། ད་ང་ཚོ་ཚུར་དཔུང་ཚུར་བཏང་བྱས་ནས་ཞལ་ལྐོག་སོ་བྱས་ལྟ་གི་ལྟ་གི་བྱེད་ཨ་ཟེར་བྱས། འགྲོ་སོང་དུང་ཁྱོད་རང་རྒྱུག་ད་ངེད་ལ་ཡར་རྒྱུག་ད་བྱས་ནས། འདི་ཟེར་ཡ་ཉེན་ཁ་ཆེན་པོ་ཡོད་རེད་པ། ད་ཚུར་དཔུང་ཚུར་བཏང་གི་འདུག་ན་ཕར་གནོད་སྐྱེལ་མ་དགོས་པ་ཚུར་བཟོད་པའི་རྒྱུ་བྱུང་སོང་བ། ཕར་དོར་ཏེ་རྩ་བ་ཉིད་ནས་རྡུང་མི་དགོས་པ། ད་ཞེ་པོ་ཅིག་རེད་པ། ཁྱིམ་ཚང་ནང་གཏེར་བྱུང་བ་དང་གཅིག་པ་རེད་འདུག་ག་ད་བཟོད་པ་ཅིག་སྒོམ་ཆ་བཞག་ན་དངོས་གནས་ག་ཚད་རེད། སྐྱེ་བ་ཕྱི་མ་དཔེ་བལ་བའི་ལུང་གཏེར་སྒོམ་ག་ཚད་སྟོན་རྒྱུ་རེད། ཨ་ནི་གནས་སྐབས་ལྟ་བུ་ཅིག་ལ་ཆ་མཚོན་ན་སེམས་སྐྱིད་པོ་ལྷོད་ལྷོད་བྱས་བསྡད་ཡ་རག་སོང་བ། དེ་ལ་ཕར་ད་ལན་འདྲ་བྱས་ནས་ཁོང་ཁྲོ་ཟ་གི་བསྡད་ན། སྐྱེ་བ་ཕྱི་མ་ད་སྡུག་པོ་ཅིག་ཡོང་རྒྱུ་གཏན་འཁེལ་བྱེད། ཨ་ནི་ད་ནི་རེད་རྐུབ་བཀྱག་དེ་སྒང་ལ་ཕར་སྡོད་ཚུལ་པུ་རུ་ལས་མོ་ཊ་ཡར་འཛུལ་ཚུལ་དུ་པུ་རུ་ལས་སེམས་སྐྱིད་པོ་ལ་བསྡད་མི་འདུག་ག་སེམས་མ་སྐྱིད་པ་ཞིག་ཁྱེར་བྱས་སྡོད་དགོས་འདུག་ག་ཁོ་སེམས་སྐྱིད་པོ་ལ་བསྡད་ཡོད་མ་རེད། སེམས་མ་སྐྱིད་པ་བྱས་བྱས་སྡོད་དགོས་འདུག་ག་ཡག་པོ་མི་འདུག་གོ་དེ་ལས་བཟོད་པ་ཅིག་སྒོམ་ཤེས་ན་ཁྱིམ་ཚང་ནང་གཏེར་ཐོན་པ་དང་དགའ་ཚོར་ཀུན་ཀུར་གསུངས་པ་ལྟར་ཕ་ནས་ཚུར་ཁོང་ཁྲོ་ལངས་མཁན་འཕྲད་ཡོང་གི་འདུག་ན། དགའ་ཚོར་སྒོམ་དགོས་རེད། ད་ཡག་སོང་། ད་དེ་རིང་ང་བཟོད་པ་སྒྲུབ་ཡག་གི་དུས་ཅིག་བྱུང་སོང་། ནམ་རྒྱུན་བཟོད་པ་སྒྲུབ་ཡག་གི་དུས་དེ་ནི་དཔེ་ཉུང་ཉུང་རེད། ཨ་ནི་ངའི་དཔེ་ཆའི་ནང་དང་བླ་མའི་བཀའ་ལ་བརྟེན་ནས་ནི་བཟོད་པ་རིགས་རྫས་གཏོང་ཡག་སོགས་ཀྱི་ཕར་གནོད་པ་སྐྱེལ་བྱས་ཚུར་གནོད་པ་སྐྱེལ་མཁན་བྱུང་སོང་བཟོད་པ་སྒོམ་དགོས་གསུངས་ཏེ་དེ་ནི་ངའི་ནུས་སེམས་མ་རེད། ཕར་གནོད་པ་སྐྱེལ་ཡག་ང་ཉེས་དག་ཞེ་པོ་ཅིག་ད་གང་ཅག་ལ་འུ་རུ་ཞིག་བཟོ་མི་དགོས་བསམ་བྱས་དེ་ངའི་ནུས་སེམས་མ་རེད། ད་དེ་རིང་ཕར་གནོད་པ་རྩ་བ་ཉིད་ནས་སྐྱེལ་མི་དགོས་པ་ལ་ཚུར་གནོད་པ་སྐྱེལ་ཡག་གི་ཡག་པོ་ཞེ་པོ་ཅིག་བྱུང་སོང་། དཔེ་ཡག་པོ་བྱུང་སོང་། ད་ངས་བཟོད་པ་སྒོམ་ཨ་བསམ་བསམ་གི་འོ་ད་དེ་བསམ་བཏང་དགོས་རེད། ད་དེ་རིང་ངས་བཟོད་པ་སྒོམ་འདུག་དེ་རིང་ཡོད་ན་ང་དཔེ་ཅིག་ཞེ་པོ་ཅིག་དཔེ་བདེ་སྐྱིད་ལོ་ལེགས་ཕུན་སུམ་ཚོགས་པ་ཡོང་ཡག་གི་དཔེ་ཅིག་གཏེར་སྦས་པ་ལྟ་བུ་ཡག་པོ་ཅིག་ཡོང་ས་རེད། ད་དེ་རིང་མ་བྱུང་བ་ནི་ངས་ཆ་ཚང་དཔེ་གཏན་ལ་རྒྱག་ཡག་གི་སྐྱེ་བ་སྔ་མ་རྣམས་སུ་བསགས་བཞག་གི་དགེ་རྩ་མང་པོ་ཅིག་གཏན་ལ་རྒྱག་ཡག་གི་ད་ཉེན་ཁ་གང་སླེབས་སོང་། ད་དེ་རིང་ངས་རིག་པ་སྒྲིམ་ཨ་བསམ་བསམ་ཨ་ནི་བཟོད་པ་ཅིག་སྒོམ་བཞག་ན་ཡག་པོ་ཅིག་ཡོང་ས་རེད་འདུག་དེ་བས་ངལ་བས་མ་བསྒྲུབས་པའི། ཁྱིམ་དུ་གཏན་ནས་བྱུང་བ་དང་། བྱང་ཆུབ་སྤྱོད་པའི་གྲོགས་གྱུར་པས། བདག་གིས་དགྲ་ལ་དགའ་བར་བྱ། ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་ཡག་གི་གྲོགས་གྱུར། ད་དེ་རིང་འཕྲད་རེད། དེ་སོང་ཙང་ད་བདག་གིས་དགྲ་ལ་ཡང་དགའ་ཚོར་སྒོམ་ཤོག་གསུངས་པ་རེད། འདི་དག་བདག་གིས་བསྒྲུབས་པས་ན། དེ་ཕྱིར་བཟོད་པའི་འབྲས་བུ་ནི། འདི་ལ་ཐོག་མར་བདར་འོས་ཏེ། ད་འདིར་འདུག་བྱས་ནས་བཟོད་པ་ཅིག་སྒོམ། དེ་རིང་ཕི་ནས་ཚུར་ཅིག་རྣམ་འགྱུར་སྡུག་ཅག་ཞིག་བསྟན། སྐད་ཆ་སྡུག་ཅག་ཞིག་བཤད། ཕི་ནས་ཚུར་སོ་སོ་གང་ལ་ཞེ་པོ་ཅིག་དཔེ་བག་ཡོད་ནི་ཞིག་འདུག་ན། ཕར་བཟོད་པ་ཅིག་སྒོམ་བཞག་ཡིན་ན་ད་བཟོད་པ་སྒོམ་པ་ལ་བརྟེན་ནས་དགེ་རྩ་རླབས་ཆེན་པོ་ཞེ་པོ་བསགས་ཐུབ་པ་རེད་པ། དངོས་གནས་དཔེ་ཅིག་ད་དེ་སྒོར་མོ་དཔེ་འབུམ་ཐེར་མང་པོ་བརྒྱབ་པ་ལས་ད་དེ་ཕན་ཤག་ཡོད་རེད། བཟོད་པ་ཅིག་སྒོམ་བཞག་ཡིན་ན། མཆོད་མེ་དཔེ་ཁྲི་མཆོད་འབུམ་མཆོད་མང་པོ་ཕུལ་བ་ལས་ད་དེ་ཕན་ཤག་རེད། ང་ཚོ་ལ་ཡོད་པའི་འབུམ་མཆོད་ཕུལ་སྟོང་མཆོད་ཕུལ་ཟེར་སྐད་གྲགས་ཆགས་ཤིག་རེད་པ། སྟོང་མཆོད་ཕུལ་ཟེར་ད་མཆོད་མེ་1000་ཕུལ་དེ་དགེ་རྩ་1000་བྱེད་ཐུབ་ཐུབ་ཡོད་དེ་མེད་ཁག་པོ་རེད་པ། དགེ་རྩ་1000་བྱེད་དེ་མ་བྱེད་དེ་ཡང་ཀུན་སློང་རག་ལས་དེ་བ། མཆོད་མེ་1000་དེ་ཀུན་སློང་ཁྱད་མཚར་བྱས་བྱས་ཕུལ་གི་བསྡད་ན་དགེ་རྩ་1000་གང་ལ་ཕྱིན་ད་དགེ་རྩ་གཅིག་གང་ལ་བབས་དུས་ཧ་གོ་ཞིག་ད་རང་ཡོད་མ་རེད་པ། ད་བཟོད་པ་ཅིག་སྒོམ་བྱས་ན་ད་དཔེ་དེ་བརྒྱ་ཆ་100་ནང་ཕར་འདུག་བ། ཁ་ཐུག་ཕྱིན་སོང་བ། ཁ་ཐུག་ཁུར་ཕྱིན་སོང་བ། ད་དེ་ཀུན་སློང་གི་རྩིས་ཟིན་པ་ད་དེ་འདྲའི་ག་གི་དཔེར་ན་ང་ཚོ་ཁ་འདོན་ཞིག་སྐྱོར་གི་ནས་ལས་དེ་ཆོས་ལ་འགྲོ་མ་འགྲོ་ཉན་ས་རེད་འདུག་ག་ང་རང་ན་ཚ་དྲག་ཡག་དང་ཚེ་རིང་པོ་ཡོང་ཡག་དང་ལྕགས་སྲོག་ཐོབ་ཡག་དང་དེ་འདྲའི་གི་ཆེད་དུ་ཁ་འདོན་སྐྱོར་གི་བསྡད་ཡོད་ན་ཁྱད་མཚར་འདུག་ག་ཁ་འདོན་དེ་སྐྱོར་དོན་དུ་ཁ་འདོན་ཚར་སོང་ནས་དཔེ་ཆ་དེ་ཚུར་བྲིས་དེ་དཔེ་བོ་གང་དེ་བཞག་དཀོན་མཆོག་གིས་མཁྱེན་ལྕགས་སྲོག་ཐོབ་ཤོག་ཟེར་གི་བསྡད་ན་ཁྱད་མཚར་འདུག་ག་ལྕགས་སྲོག་ཐོབ་ཤོག་ཟེར་དུས་ད་སྲོག་ལྕགས་ནང་བཞིན་གྱི་མཁྲེགས་པོ་མ་ཤི་བ་ཟེར་གི་ཡོད་རེད་པ། ད་དེ་ཁྱེད་ད་ག་ཟེར་བ་རེད་པ་རེད་པ། ད་འདིར་ཞིག་གི་དེ་ནི་ཕན་ཐོགས་མི་འདུག་གོ་ཨ་ནི་ང་ཚོ་སྒྲོལ་མ་ཞིག་སྐྱོར་བ་མིན་ནས་ཆོས་ལ་འགྲོ་དང་མ་འགྲོ་ཉན་ས་ཡིན་པ་ཀུན་སློང་རག་ལས་དུས་པ། ཁ་སང་ང་ཚོ་ཞུས་ཚར་ཡིན་པ། ད་བཟོད་པ་ཅིག་སྒོམ་ཤེས་པ་ནི་ཀུན་སློང་རག་ལས་ཟེར་ཡ་ཡོད་མ་རེད། ཁོ་ཁ་བསྒྱུར་དགོས་ཡ་ཅང་མི་འདུག་ག་ཁོ་རས་ཁ་ཐུག་འགྲོ་གི་འདུག་ག་དེ་ཚོ་ཡག་པོ་འདུག་གོ་ཁ་བསྒྱུར་དགོས་ཡ་རིགས་དེ་ཚོ་ང་ཚོ་ཁག་པོ་འདུག་ག་ཁ་བསྒྱུར་མ་ཐུབ་པའི་རིང་ལ་ཡང་ཁོ་ཕ་གིའི་དགུ་ཐུག་བཏང་ཚར་རེད། ཨ་ནི་གཅིག་ཟ་ཡ་དེ་ཕྲན་བུ་ཞིག་ལས་ཟ་མ་ཐུབ་པ་བྱས། དེ་ཚོས་ཁར་ཅིག་བསྒྱུར་བྱས་གཅིག་གཅིག་གི་རྩིས་ཟིན་ན་ཆོས་ལ་འགྲོ་གི་རེད་ཟེར་ཡ་ཅིག་ཡོད་རེད་པ། རྩིས་ཟིན་མ་ཐུབ་པའི་རིང་དེ་ལ་ཡང་དོ་དེ་ཁོང་ཁྲོའི་སོར་ཕྱིར་ཟ་བྱས་དེ་དེ་དགུ་ཐུག་བཏང་དེ་དེ་འཕྲོ་བརླག་བཏང་ཞུ་གི་ཡོད་རེད་པ། ད་བཟོད་པ་ལ་ཁ་བསྒྱུར་བཏང་དགོས་མི་འདུག་གོ་ཁོར་ཁ་ཐུག་འགྲོ་གི་འདུག་ག་ང་འདི་རེད་གསུངས་པ་ད། ད་འདུག་ཟེར་ནས་བཟོད་པ་སྒྲུབ་བཞིན་ཡོད་ལ་བརྟེན་ནས་བསགས་བཞག་དགེ་བ་བརྗོད་རེད་པ། དེ་ཨང་དང་པོ་སུ་བསྔོ་དགོས་རེད་ཟེར་ན་དགྲ་དེ་ལ་ཕར་བསྔོ་ཤོག་གསུངས་པ་རེད། ག་རེ་ཟེར་ན་བཟོད་པའི་རྒྱུ་ཨ་ཏི་ཡན་ཏི་དེ་ཨ་མ་དེ་སུ་རེད་ཟེར་ན་དགྲ་དེ་རེད། ག་རེ་ཟེར་ན་ཁྱོད་རང་བཟོད་པ་ཞེ་པོ་ཅིག་སྒོམ་དུས་ལ་འདོད་ན་ལས་ཁོང་ཁྲོ་སློང་མཁན་གྱི་དགྲ་ཅིག་མེད་ན་བཟོད་པ་སྒོམ་ཡ་མི་འདུག་ག་དེ་སོང་ད་ཅིག་ངས་བཟོད་པ་སྒོམ་པ་ལ་བརྟེན་ནས་ང་རང་སྐྱིད་པོ་ཡོང་ཤོག་ང་རང་བདེ་པོ་ཡོང་ཤོག་ང་རང་ཚེ་རིང་པོ་ཡོང་ཤོག་སྨོན་ལམ་འདི་རྒྱག་དགོས་རེད། དགྲ་དེ་ལ་ཕར་རྒྱག་དགོས་རེད་ཟེར་ན་ཨ་ལས་ཨང་དང་པོ་དགྲ་དེ་ལ་ཕར་འདོར་ཤོག་གསུངས། དགྲ་ཟེར་ཡི་གེ་རེད་ད། ཕར་བསྔོ་དགོས་རེད་ཟེར་གྱི་ཡོད་ད། འདི་དག་བདག་གིས་བསྒྲུབས་པས་ན། དེ་ཕྱིར་བཟོད་པའི་འབྲས་བུ་ནི། འདི་ལ་ཐོག་མར་བདར་འོས་ཏེ། ཕར་ཨ་ལས་སྔོན་ལ་དགྲ་དེ་ལ་ཕར་བསྔོ་དགོས་རེད་གསུངས་པ་རེད། མ་གཞི་བྱས་ན་ངེད་གཉིས་ཧ་རུ་པུ་རུ་ལ་བརྟེན་ནས་བསྒྲུབས་པ་རེད། ཁོ་རང་གིས་ང་ལ་ཁོང་ཁྲོ་ཞིག་ལངས་པ་རེད། ཨ་ནི་ངས་བཟོད་པ་ཅིག་བསྒྲུབས་པ་རེད། དེ་སོང་ཙང་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་ཞིག་རག་རེད། དེ་སུ་རག་འདུག་ཟེར་ན་ང་རག་འདུག་ག་དེ་རག་ཡག་གི་རྒྱུ་དང་པོར་དེ་སུས་བྱུང་འདུག་ཟེར་ན་དགྲ་དེས་བྱུང་འདུག་ག་དགྲ་དེ་གནོད་པ་སྐྱེལ་བ་ལ་བརྟེན་ནས་ངས་བཟོད་པ་སྒོམ་ཡག་དེ་བྱུང་བ་རེད་པ། གནོད་པ་མ་སྐྱེལ་བ་ཡིན་ན་བཟོད་པ་སྒོམ་ཡག་མི་འདུག་ག་དེ་སོང་ཙང་ད་བཟོད་པའི་འབྲས་བུ་དེ་སུ་བསྔོ་དགོས་རེད་ཟེར་ན། དགྲ་དེ་ལ་ཕར་བསྔོ་ཤོག་གསུངས་པ་རེད། ཡ་ད་དཀོན་མཆོག་མཁྱེན། ད་རེས་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་བརྟེན་ནས་ང་བཟོད་པ་སྒོམ་ཡག་ཡག་པོ་ཞེ་པོ་ཅིག་རག་སོང་། བཟོད་པའི་འབྲས་བུ་འདི་ང་ད་ལྟ་ཕི་ནས་ཚུར་ཁོང་ཁྲོ་ལངས་མཁན་གྱི་དགྲ་དེ་མི་ཚེ་རིང་པོ་ཆོས་སྣང་དཀར་པོ་ཆོས་ལམ་ལ་འགྲོ་བ་བློ་ཁ་ཆོས་ལ་ཕྱོགས་པོ་ཆོས་ལ་བར་ཆད་མ་ཡོང་བ་ཡག་པོ་ཅིག་ཡོང་བ་ཤོག་བསམ་བསམ་ཁོ་རང་འཚོ་བ་དེ་ཚོ་དཔེ་བདེ་སྐྱིད་སྙན་གསུམ་ཕུན་སུམ་ཚོགས་པོ་ཕ་མ་སྤུན་ཀྱག་འཆམ་པོ་ཧྲག་པོ་ཡག་པོ་ཡོང་བ་ཤོག་ཁོ་རང་ལ་ཕར་བསྔོ་ཤོག་གསུངས་པ་རེད། ཁོ་རང་ལ་ཕར་བསྔོ་བ་སྨོན་ལམ་ཐོབ་ཤོག་འདི་ལ་ཐོག་མར་བདར་འོས་ཏེ་ཞེས་འདི་སུའི་དགྲ་དེར་ད་དེ་ལ་ཕར་བདར་དགོས་རེད་གསུངས་པ་རེད། ད་ནི་བདར་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན་འདི་ལྟར་འདི་ནི་བཟོད་པའི་རྒྱུ། བཟོད་པའི་རྒྱུ་ཨང་ཀི་དང་པོ་དེ་ཁོས་བྱས་འདུག་ག་ཁྱོད་རང་བཟོད་པ་སྒོམ་འདོད་ཞེ་པོ་ཅིག་ཡོད་ནའི་ལས་ཁོ་མེད་ན་བཟོད་པ་སྒོམ་ཡ་མི་འདུག་ག་དཔེར་ན་ང་ཚོ་དེ་འདྲའི་གི་སོ་སོ་དཔེར་ན་སྦྱིན་པ་བཏང་ཡག་སོགས་ཅིག་ཡིན་ན་ཡིན་གཅིག་མིན་གཅིག་གི་སྤྲང་པོ་དགོས་ཡ་ཅང་མི་འདུག་ག་ཡིན་གཅིག་ཕུལ་ཡག་འདུག་མཆོད་མེ་ཕུལ་ཡག་འདུག་སྦྱིན་པ་འདྲ་མ་འདྲ་བཏང་སུ་ཤག་ནང་ལ་བསྡད་ཅིག་སྦྱིན་པ་བཏང་འདུག་ག་ཡིན་གཅིག་མིན་གཅིག་གི་ཕ་གི་ད་ལྟ་སློང་མོ་བ་འདི་དགོས་ཡ་ཅང་མི་འདུག་ག་ཁོ་ཡོད་ནའི་སྦྱིན་པ་བཏང་འདུག་ཁོ་མེད་ནའི་སྦྱིན་པ་བཏང་འདུག་ག་ད་བཟོད་པའི་སོ་དེ། ཁོ་ཡོད་ནའི་བཟོད་པ་སྒོམ་ཡ་འདུག་ཁོ་མེད་ནའི་བཟོད་པ་སྒོམ་ཡ་འདུག་དེ་འདྲའི་ཟེར་ཡ་མི་འདུག་ག་ཁོ་མེད་ན་བཟོད་པ་སྒོམ་ཡ་མི་འདུག་ག་ད་ཁོ་རང་གི་བཀའ་དྲིན་ལ་བརྟེན་ནས་བཟོད་པ་སྒོམ་ཡ་དེ་བྱུང་ཤག་མ་གཏོགས་ཅིག་གིས་ཁོ་མེད་ན་བཟོད་པ་སྒོམ་ཡ་མི་འདུག་ག་ང་ཚོ་རིགས་གཅིག་ཁོ་རང་བྱུང་ནའི་འགྲིག་ཁོ་རང་མ་བྱུང་ནའི་འགྲིག་ཟེར་འདུག་ག་དཔེར་ན་དེ་ཅིག་ཟེར་དེ་སྦྱིན་པ་བཏང་ཡ་དེ་རེད། སྤྲང་པོ་བྱུང་ནའི་ང་ཚོ་སྦྱིན་པ་བཏང་ཡ་ཡོད། ཡིན་གཅིག་མིན་གཅིག་གི་སྦྱིན་པ་བཏང་པ་ལ་སྤྲང་པོ་དགོས་ཡ་ཡོད་མ་རེད། དཀོན་མཆོག་ལ་སྦྱིན་པ་བཏང་ནའི་ལ་འགྲིག་གི་འདུག་ག་ཡ་ཡིན་གཅིག་བཏང་དེ་ཕུལ་བཞག་ན། དེ་ཁོ་སྦྱིན་པ་ག་འདྲས་བཏང་བཏང་རེད་འདུག་ག་ཁོ་བྱུང་ནའི་འགྲིག་ཁོ་མ་བྱུང་ནའི་འགྲིག་ཟེར་ནས་ཞུ་ཡ་འདུག་ག་ཁོ་ཁོ་ན་ལ་བརྟེན་ནས་ཡོང་དགོས་པ་ཅང་མ་རེད་པ། ད་བཟོད་པ་དེ་ཁོང་ཁྲོ་ལངས་མཁན་དེ་བྱུང་ནའི་འགྲིག་མ་བྱུང་ནའི་འགྲིག་ཟེར་ཡ་མི་འདུག་ག་ཁོང་ཁྲོ་ལངས་མཁན་དེ་མེད་ན་བཟོད་པ་སྒོམ་ཡ་མི་འདུག་ག་ ཡིན་གཅིག་མིན་གཅིག་གི་ཁོང་ཁྲོ་ལངས་མཁན་ཅིག་དགོས་འདུག་བ། ཁོང་ཁྲོ་ལངས་མཁན་ཁོ་ན་ལ་བརྟེན་ནས་བཟོད་པ་ཡོང་གི་འདུག་བ། དེ་སོང་ཙང་བཟོད་པའི་རྒྱུ་དེ་ཁོ་ཆགས་བསྡད་ཡོད་རེད། བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་འདུག་ད་དེ་སོང་ཙང་བཟོད་པའི་འབྲས་བུ་དེ་ཁོ་ལ་ཕར་བསྔོ་ཤོག་གསུངས་པ། ཁོ་ཚེ་རིང་པོ་ཡོང་ཡ་སྐྱིད་པོ་ཡོང་ཡ་དེ་འདྲ་ལ་ཕར་བསྔོ་ཤོག་འོ་འདུག་ཟེར་གྱི་རེད། འདི་ལྟར་འདི་ནི་བཟོད་པའི་རྒྱུ་ཞེས་ད། ཁོ་བཟོད་པའི་རྒྱུ་རེད་དེ་ཡོད་རེད། རྒྱུ་ཆགས་བསྡད་ཡོད་རེད། ད་ཡང་བསམ་བློ་གཏང་གི་ཡོད་རེད་ད། དགྲ་འདི་ལ་བཟོད་པ་སྒོམ་ཤེས་པ་བསོད་ནམས་འདི་བསྔོ་དགོས་ཡ་ཅང་ཡོད་རེད་པས། ཁོའི་དོན་དག་ལ་སྨོན་ལམ་རྒྱག་དགོས་ཡ་ཅང་ཡོད་རེད་པས། ག་རེ་ཟེར་ན་ཁོས་ཕི་ནས་ཚུར་གནོད་སྐྱེལ་ཡོང་དུས་ཁྱོད་རང་ལ་གནོད་སྐྱེལ་བསམ་བསམ་གི་བསམ་བློ་ཅིག་འཁྱེར་བྱས་གནོད་སྐྱེལ་བ་རེད་མ་གཏོགས། ངས་ཁོའི་རྒྱུད་ལ་བཟོད་པ་ཅིག་སྒྲུབ་པ་བྱེད་ཡ་བསམ་དེ་འདྲའི་གི་ཅིག་བསམ་བློ་ཅིག་འཁྱེར་བྱས་ཁོས་གནོད་སྐྱེལ་མེད་པ། དེ་སོང་ཙང་དགྲ་འདི་ལ་ཅིག་གི་རྩ་ཆེན་པོ་བརྩི་དགོས་ཡ་གང་ཡོད་རེད་པས་ཟེར་གྱི་ཡོད་རེད། དེ་འདྲ་ཡིན་ན། ང་ཚོ་དཔེ་ཆ་ལ་རྩ་ཆེན་པོ་བརྩི་དགོས་ཡ་ཅང་མི་འདུག་ག་ག་རེ་ཟེར་ན་དཔེ་ཆས་ང་ཚོ་དཔེ་ཆ་ལྟ་མཁན་དེ་ག་ལ་ཕན་ཐོགས་བསམ་བསམ་ཅང་ཡོད་མ་རེད་པ། དཔེ་ཆ་ཁོ་རང་བཤུ་གི་རེད་པ། ཡོན་ཆབ་ཕུལ་ཡ་ལ་རྩ་ཆེན་པོ་བརྩི་ཡ་ཅང་མི་འདུག་ག་ཡོན་ཆབ་ཀྱིས་ང་ཚོ་ཕུལ་མཁན་དེ་ལ་ཕན་ཐོགས་བསམ་བསམ་ཅང་མེད་པ། ཨ་ནི་སྐུ་མདུན་དེ་ལ་ཕྱག་འཚལ་མཆོད་པ་ཕུལ་བྱེད་དགོས་ཡ་ཅང་མི་འདུག་ག་སྐུ་མདུན་དེ་ང་ཚོ་ཕྱག་འཚལ་མཁན་དེ་ལ་ཕན་ཐོགས་བསམ་བསམ་ཅང་མེད་པ། ག་རེ་ཟེར་ན་སྐུ་མདུན་དེ་ནི་རྟག་པ་རེད། ཕན་ཐོགས་བསམ་བསམ་ལ་ཕར་བཞག་ཁ་གྲག་ཡ་ཡོད་མ་རེད། ད་མི་དེ་ལ་དད་པ་བྱས་ན་བསོད་ནམས་ཕུན་སུམ་ཚོགས་པ་ཐོབ་ཀྱི་ཡོད་རེད་མ་གཏོགས་ཅིག་གི་ཤེས་ཀྱི་མི་འདུག་ཨ། འདི་ག་ལ་ད་ཨ་ནི་མང་པོ་ཅིག་ཐལ་འགྲོ་གི་འདུག་ག་ཟེར་གྱི་རེད། ཁྱེད་ཡིན་གཅིག་མིན་གཅིག་གིས་ཕ་གིར་ཅིག་རྩ་ཆེན་པོ་བརྩི་བར་བྱེད་པ་ལ་ཕ་གིས་སོ་སོ་ཚོའི་ཕན་ཐོགས་བསམ་བསམ་གྱི་བསམ་བློ་ཅིག་ཡོད་དགོས་དོན་མེད་གི་བསམ་བློ་བཏང་གི་བསྡད་ན། བརྒྱད་སྟོང་ཡང་རྩ་ཆེན་པོ་ཅང་མ་རེད་པ། ག་ཟེར་ན་བརྒྱད་སྟོང་ལ་སེམས་མེད་ཙང་བརྒྱད་སྟོང་ཀློག་མཁན་གྱི་མི་དེ་ལ་སྦྱིན་བདག་ལ་ཕན་ཐོགས་པ་བྱེད་ཨ་ཟེར་བསམ་བློ་ཅང་མེད་པ་བྱས་བརྒྱད་སྟོང་ལ། འདི་ག་ལ་ད་ཁྱད་མཚར་འདུག་ག་མང་པོ་ཅིག་རྩ་མ་ཤེས་པ་ཤར། མཆོད་རྟེན་ལ་མཆོད་ཅང་ཡོད་མ་རེད། སྐོར་ར་བསགས་ཀྱི་བསྡད་ན། ག་ཟེར་ན་མཆོད་རྟེན་ལ་སྐོར་ར་བསགས་ནས་སྐོར་ར་རྒྱག་མཁན་དེ་ག་ལ་ཕན་ཞིག་ཐོགས་པ་བྱེད་ཨ་བསམ། ཁོ་ཚོ་ཚེ་རིང་པོ་ཡོང་ཤོག་བསམ། མཆོད་རྟེན་དེ་བསམ་གཏོང་གི་མེད་པ། བསམ་བློ་འཁོར་ཡ་མེད་པ། ཁྱོད་རང་ག་རེ་ཟེར་ན་དགྲ་དེ་རྩ་ཆེན་པོ་མ་རེད། ག་རེ་ཟེར་ན་དགྲ་དེ་ཁྱོད་རང་ལ་ཕན་ཐོགས་བསམ་བསམ་གྱི་བསམ་བློ་ཡོད་མ་རེད། ང་ཚོ་ད་ལྟ་དགྲ་དེ་རྩ་ཆེན་པོ་རེད་ལབ་རེད་བ། བཟོད་པའི་རྒྱུ་ཁོས་བྱས་པ་རེད། དགྲ་དེ་རྩ་ཆེན་པོ་རེད་ལབ་ནི་འདུག་དགྲ་དེ་རྩ་ཆེན་པོ་མ་རེད། ག་རེ་ཟེར་ན་དགྲ་དེ་ལ་ཁྱོད་ཕན་ཐོགས་བསམ་བསམ་བློ་ཡོད་མ་རེད། འདི་ལ་གི་ད་ནི་དཔེ་ཆ་དེ་ཚོ་གང་ལ་རྩ་མ་ཆེ་བ་ཆགས་འགྲོ་འདུག་གལ་ཏེ་དགྲ་དེ་གནོད་བྱས་པས། བསམ་ཡོད་མཆོད་བྱ་མིན་ཞེ་ན་ཞེས། གལ་ཏེ་བཟོད་སྒྲུབ་བསམ་མེད་པས། དགྲ་དེ་མཆོད་བྱ་མིན་ཞེ་ན། དགྲ་ལ་མཆོད་དགོས་ཡ་ཡོད་མ་རེད། དགྲའི་དོན་དག་ལ་བསྔོ་བ་སྨོན་ལམ་རྒྱབ་དགོས་ཡ་ཡོད་མ་རེད། དེ་དེ་འདྲ་མ་རེད་ད། སོ་སོ་ལ་བརྟེན་ནས་ཁེ་བཟང་ཞིག་རག་ཡོད་ཙང་ཕ་གིས་སོ་སོ་ལ་ཕན་ཐོགས་བསམ་བསམ་ཡོད་ནའི་འདྲ་མེད་ནའི་འདྲ། ཨ་ནི་ང་ཚོ་སྨན་ཟ་དུས་སྨན་གྱིས་ནད་པ་ཕན་ཨ་བསམ་བསམ་ཅང་མེད་པ། སྨན་གྱི་ངོས་ནས་བསམ་དེ་འདྲ་ཅང་འཁོར་གྱི་མ་རེད། ཡ་ད་ད་རེས་ཁོས་ང་ཟས་སོང་ན་ཨ་ནི་ཁོའི་རྒྱུད་ལ་ཡོད་དེ་ཉོ་གི་ན་ཚ་དེ་མེད་པ་བཟོ་ཨ་བསམ་བསམ་ཅང་སྨན་གྱིས་དེ་འདྲ་བསམ་འདྲ་ཅང་འཁོར་གྱི་མ་རེད་པ། རེད་དེ་ཁོ་བསམ་བློ་ཅང་ཡོད་མ་རེད། ཁོ་རང་སེམས་མེད་ཀྱི་བེམ་པོ་རེད་དེ། ཟས་པ་ཡིན་ན་ནད་དེ་དང་དེ་ལ་ཕན་གྱི་ཡོད་ཙང་ཨ་ནི་ང་རང་ཚོ་དེ་ཕན་པ་དེ་ལ་ཡང་རྩིས་བྱས་ཨ་ནི་སྨན་དེ་རྩ་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་པ། འདི་ངའི་སྨན་ཡིན་ཞེས་ཨ་ནི་གོང་ཆེན་པོ་དེ་ལ་སྤྲད་བྱས་ཉོ་གི་ཡོད་རེད་པ། སོ་སོས་ཅིག་གང་ལྟར་སོ་སོ་ལ་ཁེ་བཟང་རག་ཡ་ཅིག་ལ་བསམ་བློ་བཏང་བྱས་ཨ་ནི་ཕར་ཕྱོགས་རྩ་ཆེན་པོ་རེད་ཟེར་ལབ་ཀྱི་ཡོད་རེད་མ་གཏོགས་ཅིག་ཡིན་གཅིག་མིན་གཅིག་གི་ཕར་ཕྱོགས་ཀྱིས་སོ་སོ་ལ་ཕན་བསམ་བསམ་བསམ་བློ་འཁོར་བ་མ་རེད་གསུངས་པ་རེད། དགྲ་དེ་ལ་བརྟེན་ནས་སོ་སོ་ཁེ་བཟང་ཆེན་པོ་ཞིག་རག་ཡོང་གི་འདུག་ག་ག་རེ་ཟེར་ན་བཟོད་པ་སྒོམ་ཡ་རག་གི་འདུག་ག་ཁོ་ང་རང་དེ་བཟོད་པ་སྒོམ་མཁན་གྱི་མི་དེ་ལ་ཕན་ཐོགས་བསམ་བསམ་བསམ་བློ་ཡོད་ན་ཡང་འདྲ། ཕན་མ་ཐོགས་བསམ་བསམ་བསམ་བློ་ཡོད་ན་ཡང་འདྲ། ག་རེ་ཡོད་ན་ཡང་ཁོ་རའི་ངོས་ནས་བསམ་བློ་ག་རེ་ཡོད་ན་ཡོད། དཔེར་ན་ང་ཚོའི་ཨེམ་ཆི་དེ་གཅིག་པ་ཞིག་ཡང་རེད། དངོས་གནས་རང་ང་ཚོ་བསམ་བློ་གཏོང་ཤོག་ཨ། དཔེར་ན་ང་ཚོས་གཅིག་སྨན་ཁང་ལ་ཡ་ཨེམ་ཆི་བསྟེན་ག་འགྲོ་དུས་ད་ཨེམ་ཆི་ཁོ་རང་ག་རེ་ཡིན་ནའི་ཡིན། འོ་ད་ལྷ་ས་ཡིན་ནའི་ཡིན། གཙང་པ་ཡིན་ནའི་ཡིན། ནག་ཕྱོགས་ཡིན་ནའི་ཡིན། ག་རེ་ཡིན་ནའི་ཡིན། གང་ལྟར་ཨེམ་ཆི་དེ་ལ་བརྟེན་བྱས་ངའི་ན་ཚ་དེ་རྩད་ཆོད་པ་གཅིག་དང་ངའི་ན་ཚ་དེ་མེད་པ་དེ་ཨེམ་ཆི་དེས་བཟོ་ཐུབ་ཀྱི་འདུག་ན་དེ་འགྲིག་ཤག་ཨེམ་ཆི་ཁོ་རང་ག་རེ་ཡིན་ནའི་ཡིན། ཨེམ་ཆི་རྩད་གཅོད་དགོས་ཅང་མི་འདུག་ཨ། ད་གང་ལྟར་ཨེམ་ཆི་དེ་ངའི་ན་ཚ་དེ་ཡག་པོ་རྩད་ཆོད། ངའི་ན་ཚ་དེ་ལ་ཕན་ཡག་གི་སྨན་ཅིག་ཨེམ་ཆི་དེ་ལ་བསྟེན་ཡག་ཡོད་པ་གཅིག་དང་ངའི་ན་ཚ་དེ་མེད་པ་དེ་ཨེམ་ཆི་དེས་བཟོ་ཐུབ་པ་བྱས་ན་ཨེམ་ཆི་དེ་ངའི་ངོས་ནས་རྩ་ཆེན་པོ་ཆགས་རེད། ག་རེ་ཟེར་ན་ངའི་ན་ཚ་དེ་ཨེམ་ཆི་དེས་མེད་པ་བཟོས་སོང་ཨ། ཨེམ་ཆི་ཁོ་རང་ལུང་པ་ག་རེ་ཡིན་ནའི་ཡིན། མི་ག་འདྲ་ཡིན་ནའི་ཡིན། དེ་ལྟར་ཨེམ་ཆི་རྩད་བཅད་མ་བཅད་རྩད་ཀྱི་དེ་ནི་ཆོ་ག་རེ་རེད། ད་དེ་གཙོ་ན་ཚ་རྩད་བཅད་མ་བཅད་སོ་སོའི་ངོས་ནས་ད་ལྟ་ཁ་ཚ་དགོས་གཏུགས་བྱས་ནས་མར་མེད་པ་བཟོ་དགོས་ཡ་དེ་ན་ཚ་དེ་རེད་བ། དེ་ནང་བཞིན་བྱས་ནས་དགྲ་ཁོ་རང་ག་རེ་ཡིན་ནའི་མིན་ནའི་ཡིན་ནའི་དགྲ་དེ་ལ་བརྟེན་བྱས་ང་ལ་ཡང་བཟོད་པ་སྒྲུབ་ཡག་གི་རྒྱུ་རྩ་ཆེན་པོ་ཞིག་བྱུང་སོང་བ། ཕན་ཐོགས་བྱུང་སོང་བ། དེ་སོང་ངའི་ངོས་ནས་ཁོ་རྩ་ཆེན་པོ་ཡིན་ཟེར་བ་རྒྱུ་མཚན་དེ་རེད། ཁོ་རང་ཇི་ལྟར་ག་རེ་ཡིན་ནའི་མིན་ནའི། སངས་རྒྱས་ཡིན་ནའི་འདྲ་སེམས་ཅན་ཡིན་ནའི་འདྲ་ག་རེ་ཡིན་ནའི་ཡིན། ངའི་ངོས་ནས་རྩ་ཆེན་པོ་ཞེ་པོ་ཆགས་རེད། དཔེ་རྩ་ཆེན་པོ་ཆགས་རེད། དཔེར་ན་སྤྱོད་འཇུག་ཆེན་པོ་འདི་མི་སྤྱི་བཏང་ཅིག་ངོས་ནས་བརྩིས་ན་རྩ་ཆེན་པོ་ཡིན་ནའི་མིན་ང་ཚོས་མི་ཤེས། ནས་ང་ཚོ་འདུག་བལྟས་འདུག་ད་ཧ་ལས་རྒྱུ་ཞིག་འདུག་བ། ཞེ་པོ་རྩ་ཆེན་པོ་འདུག་ག་རེ་ཟེར་ན་ང་ཚོའི་ནང་དུ་མར་ཀློག་འདུག་ད་ཞེ་པོ་ཅིག་ཕན་གྱི་འདུག་ཕན་ཐོགས་ཀྱི་འདུག་ཨོ་ཞེ་པོ་ཅིག་ལ་ཤ་ཚ་རེ་དྲན་གྱི་འདུག་མི་གཞན་པས་ག་བརྩིས་ནའི་བརྩིས། ཡག་པོ་རེད་ཟེར་ནའི་ཟེར། སྡུག་ཅག་རེད་ཟེར་ནའི་ཟེར། ང་རའི་ངོས་ནས་རྩ་ཆེན་པོ་ཞིག་བརྩི་གི་ཡོད་རེད། འགྲིག་པ་རེད། ཕན་ཐོགས་དགོས་མཁན་ཅིག་ལ་ཕན་པ་རེད། འགྲིག་པ་རེད་བ། ད་དགྲ་ཁོ་རང་ངོས་ནས་ང་ཕན་ཐོགས་བསམ་བསམ་བསམ་བློ་འཁོར་མ་རེད་ཟེར། དེ་ནས་ཨ་ནི་སྨན་མ་རེད་ད་ནི། རེད་བ། ག་རེ་ཟེར་ན་སྨན་གྱི་ངོས་ནས་ནད་པ་ཕན་ཨ་བསམ་བསམ་བློ་མེད་པ། ཨ་ནི་གང་ལྟར་གང་ལྟར་ནི་ལྟོ་ཡང་མ་ཟེར་ད། ག་རེ་ཟེར་ན་ལྟོ་དེ་ཁོའི་གྲོད་ཁོག་དེ་རྒྱགས་བྱེད་ཨ་བསམ་བསམ་བློ་མེད་པ། ཨ་ནི་གོས་ལོག་ཡང་མ་གོན་ད། ཁོ་མ་འཁྱག་པ་བསྙལ་བྱེད་ཨ་བསམ་བསམ་བློ་གོས་ལོག་ལ་མེད་པ། ནི་ལ་ད་ནི་མང་པོ་ཞིག་ཤོར་འགྲོ་གི་ད། ཁྱད་མཚར་ཞེ་པོ་ཅིག་རེད། དཔེ་ཁྱད་མཚར་ཆགས་ཀྱི་རེད་གསུངས་པ་རེད། གལ་ཏེ་བཟོད་སྒྲུབ་བསམ་མེད་པས། དགྲ་དེ་མཆོད་བྱ་མིན་ཞེ་ན། གྲུབ་པ་ཡི་ནི་རྒྱུར་རུང་བ། དམ་པའི་ཆོས་ཀྱང་ཅིས་ཏེ་མཆོད། ཨ་ནི་དམ་པའི་ཆོས་ལ་རྩ་ཆེན་པོ་མ་བརྩི་ད་ཟེར་གྱི་རེད། ག་རེ་ཟེར་ན་དམ་པའི་ཆོས་ཀྱིས་ཆོས་བྱེད་མཁན་གྱི་མི་དེ་ལ་ཕན་ཐོགས་ཨ་བསམ་བསམ་བློ་མི་འདུག་ག་དམ་པའི་ཆོས་ལ་མཆོད་ཕུལ་ཡ་མི་འདུག་ག་སྐུ་མདུན་དེ་ཚོ་གང་ག་ལ་མཆོད་ཕུལ་ཡ་མི་འདུག་ག་ད་ཡང་ཁོ་འདི་འགྲིག་གི་མ་རེད་ཟེར་རེད། ག་རེ་ཟེར་ན་ཆོས་ཀྱིས་ཕན་ཐོགས་བསམ་བསམ་གྱི་བསམ་བློ་ཡོད་མ་རེད། གནོད་སྐྱེལ་བསམ་བསམ་གྱི་བསམ་བློ་ཡོད་མ་རེད། དགྲ་འདིས་ཕན་ཐོགས་བསམ་བསམ་གྱི་བསམ་བློ་མེད་ན་ནི་གནོད་སྐྱེལ་ཨ་བསམ་བསམ་བློ་ཡོད་ད། དེ་སོང་སོ་སོ་ཚོས་གནོད་སྐྱེལ་ཨ་བསམ་བསམ་གྱི་བསམ་བློ་ཡོད་མཁན་གྱི་མི་གཅིག་ལ་ཡ་ཕར་རྩ་ཆེན་པོ་རེད་ཟེར་གྱི་དེ་ནི་དེ་འགྲིག་གི་རེད་པས། ཡང་ཁོ་སྐད་ཆ་རྣོ་པོ་བཤད་མི་འདུག་ག་ད་ཕར་ད་ག་རེད་བ། དེ་གནོད་དུས་ག་རེ་ག་རེ་ཟེར་ན། གནོད་སྐྱེལ་བསམ་བསམ་གྱི་བསམ་བློ་ཡོད་མཁན་གྱི་མི་གཅིག་ལ་བརྟེན་ནས་བཟོད་པ་སྒོམ་དགོས་རེད་མ་གཏོགས། ཕན་ཐོགས་བསམ་བསམ་གྱི་བསམ་བློ་ཡོད་མཁན་གྱི་མི་གཅིག་ལ་བརྟེན་ནས་བཟོད་པ་སྒོམ་ཡ་ཡོད་མ་རེད་པ། ཨེམ་ཆི་ལ་བརྟེན་ནས་བཟོད་པ་སྒོམ་ཡ་མི་འདུག་ག་ཟེར་གྱི་ཡོད་རེད། ད་ལྟ་ང་ཚོ་བཟོད་པའི་སྐད་བཤད་ཀྱི་ཡོད་པ། བཟོད་པ་སྒོམ་དགོས་རེད་ཟེར་ནས་ཟེར་གྱི་ཡོད་རེད་པ། བཟོད་པ་དེ་ག་པར་བརྟེན་ནས་ཡོང་གི་རེད་ཟེར་ན། ངས་ཁོ་གནོད་སྐྱེལ་ཨ་བསམ་བསམ་གྱི་བསམ་བློ་དེ་འདྲ་འཁོར་སྡོད་མཁན་གྱི་མི་གཅིག་ལ་བརྟེན་བྱས་ཨ་ནི་གནོད་སྐྱེལ། ཨ་ནི་དེ་ལ་བཟོད་པའི་བཟོད་པ་དེ་ཡོང་གི་ཡོད་རེད་པ། ཨེམ་ཆི་ནང་བཞིན་བྱས་ནས་ངས་ཁོ་ཕན་ཞིག་ཐོགས་ཨ་བསམ་བསམ་བློ་ཞིག་འཁོར། ཨ་ནི་དེ་ལ་བརྟེན་ནས་ཕན་ཞིག་ཐོགས་བྱས་ཨ་ནི་བཟོད་པ་སྒོམ་ཡ་དེ་ཡོང་གི་མེད་པ། བཟོད་པ་ཕན་ཐོགས་ལ་བརྟེན་ནས་ཡོང་གི་མེད་པ། བཟོད་པ་གནོད་པ་ལ་བརྟེན་ནས་ཡོང་གི་ཡོད་རེད་པ། ཁྱོད་ག་རེ་ཟེར་གྱི་རེད་ད། འོ་དེ་རེད་པ། དམན་པ་ཤིན་ཏུ་ཕན་བརྩོན་ནའང་། བདག་གི་བཟོད་པ་ཇི་ལྟར་འགྲུབ། ཨེམ་ཆི་ནང་བཞིན་བྱས་ནས་ཕན་ཐོགས་ཡ་རྐྱང་རྐྱང་ལས་ཀ་ཚུར་ཕྱོགས་ལ་ཚུར་ཕན་ཐོགས་ཡ་རྐྱང་རྐྱང་ལས་ཀ་བྱས་ན་ངས་བཟོད་པ་གང་འདྲས་སྒོམ་དགོས་རེད། བཟོད་པ་སྒོམ་ཡ་མེད་པ། བཟོད་པ་ཟེར་དུས་ག་པར་བཟོད་པ་ཟེར་སོང་ན་གནོད་པ་ལ་བཟོད་པ། གནོད་པ་ལ་སྡུག་རུས་རྒྱག་ཐུབ་པ་དེ་རེད་པ། ཨ་ནི་ཨེམ་ཆི་ཕ་ནས་ཚུར་ཕན་ཐོགས་དགོས་རེད་མ་གཏོགས་གནོད་སྐྱེལ་གྱི་མེད་པ། བཟོད་པ་དེ་གནོད་སྐྱེལ་མཁན་དེ་ག་ལ་བརྟེན་ནས་མ་སྒོམ་པ་བྱས་ཕན་ཐོགས་མཁན་དེ་ག་ལ་བརྟེན་ནས་བཟོད་པ་སྒོམ་རྒྱུ་ཡིན་པ་རེད། འདི་ལ་ད་ཨ་ནི་བླ་མ་ལ་བརྟེན་ནས་བཟོད་པ་སྒོམ་ཡ། ཆོས་གྲོགས་ལ་བརྟེན་ནས་བཟོད་པ་སྒོམ་ཡ། སྐུ་མགྲོན་ལ་བརྟེན་ནས་བཟོད་པ་སྒོམ་ཡ་ཟེར་ནས་ཁྱད་མཚར་འདྲ་ལེན་དགོས་རེད་པ། འོ་དེ་ཟེར་བ་ཡག་པོ་འདུག་གོ། དམན་པ་ཤིན་ཏུ་ཕན་བརྩོན་ནའང་། བདག་གི་བཟོད་པ་ཇི་ལྟར་འགྲུབ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། དེ་རྣམས་འགྲོ་བ་ཀུན་ལ་གང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པའི་བསྟན་པའི་སྙིང་པོ་གསལ་བྱེད་ཤོག། ཆོས་ཀྱི་རྒྱལ་པོ་ཙོང་ཁ་པའི། ཆོས་ཚུལ་རྣམ་པར་སྤེལ། ཀུན་གྱི་སེམས་མ་ཞི་བ་དང་། མཐུན་རྐྱེན་ཚང་བར་ཤོག། བདག་དང་གཞན་གྱི་དུས་གསུམ་དང་། བྱེ་བའི་ཚོགས་ཀྱི་རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་འབར་གྱུར་ཅིག། སྐྱེ་ཞིང་སྐྱེ་བ་དང་ནི་ཐམས་ཅད། རིགས་བཟང་བློ་གསལ་ང་རྒྱལ་མེད་པ། སྙིང་རྗེ་ཆེ་ཞིང་བླ་མ་དང་། དཔལ་ལྡན་བླ་མའི་དམ་ཚིག་ལ་གནས་ཤོག། གཞན་ཡང་སྐྱེ་བ་ཐམས་ཅད་དུ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་ཐམས་ཅད་ཀྱི་རྩ་བ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་མཐུན་རྐྱེན་དང་ལྡན་པ་མཉེས་བཞིན་དུ་རྗེས་སུ་འཛིན་པར་གྱུར་ཅིག། རྗེས་སུ་བཟུང་བའི་ཚེ་ན་ཡང་དགེ་བའི་བཤེས་གཉེན་ལ་མི་ཕྱེད་པའི་དད་པ་བརྟན་པོ། སྒོ་ཐམས་ཅད་ནས་མཉེས་པ་ཁོ་ན་བྱེད་པར་གྱུར་ཅིག། མི་མཉེས་པ་སྐད་ཅིག་ཙམ་ཡང་མི་འབྱུང་བར་གྱུར་ཅིག། དགེ་བའི་བཤེས་གཉེན་གྱི་གདམས་པ་དང་རྗེས་སུ་བསྟན་པ་ཐམས་ཅད་མ་ཚང་བ་མེད་པར་འཛོམས་པར་གྱུར་ཅིག། དེ་རྣམས་ཀྱི་དོན་ཇི་ལྟ་བ་བཞིན་དུ་ཁོང་དུ་ཆུད་ནས་སྒྲུབ་པའི་མཐར་ཕྱིན་བྱེད་ནུས་པར་གྱུར་ཅིག། མི་དགེ་བའི་བཤེས་གཉེན་དང་སྡིག་པའི་གྲོགས་པོའི་དབང་དུ་སྐད་ཅིག་ཙམ་ཡང་མི་འགྲོ་བར་གྱུར་ཅིག། སྐྱེ་བ་ཐམས་ཅད་དུ་ལས་འབྲས་ལ་ཡིད་ཆེས་པའི་དད་པ་དང་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དང་ལྟ་བ་རྣམ་པར་དག་པ་མཐའ་དག་པ་ཁོང་དུ་ཆུད་ནས་རྩོལ་བ་མེད་པའི་མྱོང་བ་རྒྱུན་མི་འཆད་དུ་འཇུག་པར་གྱུར་ཅིག། སྐྱེ་བ་ཐམས་ཅད་དུ་ལུས་དང་ངག་དང་ཡིད་ཀྱི་སྒོ་ནས་དགེ་བའི་རྩ་བ་ཇི་སྙེད་ཅིག་བྱས་པ་ཐམས་ཅད་གཞན་དོན་དང་བྱང་ཆུབ་རྣམ་པར་ཁོ་ནའི་རྒྱུར་གྱུར་ཅིག།